ལུགས་དང་པོ་འདི་རྣམ་གཞག་ཐུན་མོང་མ་ཡིན་པའོ་ཟེར་དེ་བར་དུ་བྲིས་པ་བྱས། ད་དེ་འོག་ལ་ང་ཚོ་340་ནང་ལ་ད་རྗེས་ལ་ལྟ་ཆོག་གི་རེད། དེ་ནི་ཡར་མར་འབྲེལ་བ་ཡོད། དེ་ནས། མིག་ལ་རྟ་གླང་དུ་སྣང་བའི་སྣང་བ་དེ་ཟེར་བ་རེད་ད། མིག་ལ་རྟ་གླང་དུ་སྣང་བའི་སྣང་བ་དེ། ཁོ་རང་དེ་སྒྱུ་མའི་རྟ་གླང་བཞག་སྣང་བ་དེ་ང་ཚོ་དེ། ཕྱི་རོལ་དོན་དུ་གྲུབ་པའི་གཟུགས་སྐྱེ་མཆེད་ཡིན་ལབ་དགོས་ཀྱི་ཡོད་དོ། གཟུགས་སྐྱེ་མཆེད་ཡིན་ཟེར་ལབ་དགོས་རེད། ད་འོག་ལ་མི་གི་སླེབས་ཀྱི་རེད། ཚིག་མགོ་ཁ་ཐུག་དུ་བ་ལ་ཨ་ནི། ཆུ་འབབ་ཀླུང་ལ་ཡི་དྭགས་སྣ་ལོག་ཡོད་ཟེར་ཁ་ཐུག་ལ་ང་ཚོ། འདི་ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་ནི། གཟུགས། དབང་ཤེས་ལ་སྣང་བ་ཡིན་པས། མིག་ཤེས་ལ་སྣང་བ་ཡིན་པས་གཟུགས་སྐྱེ་མཆེད་དོ་རེད་པས། འོ་དེ་འོག་ལ་ཡོང་གི་རེད། འདི་ཀུན་བརྟགས་པའི་གཟུགས་འདྲ་ཞིག་ལབ་དགོས་ཡིན་ན། ཀུན་བརྟགས་པའི་གཟུགས་ཟེར་སྦྱོར་བ། ད་ཇི་ལྟར་ང་ཚོ་གཟུགས་དང་དེ་ཉིད་ལྡན་མིན་འདུ་བྱེད་དུ་འདི་ཚོ་གི་ཅིག་ཁྱད་པར་ཞིབ་ཚགས་པོ་རེ་ཅིག་མ་ཆ་ག་འགྲོ་ན་ལྕགས་སྲིན་པོ་ཞིག་རེད་རེད་བ། ལྕགས་སྲིན་པོ་ཞིག་རེད། འོ་འདི་ཚོ་སེམས་ནང་བཞག་ན་འགྲིག་གི་འདུག་ད་མི་གའི་རང་རྒྱུད་པ་མན་ཆད་ལུགས་བྱས་པ་ཡིན་ན་ག་རེ། མདོ་སྡེ་པའི་ལུགས་ཚད་མ་པའི་ལུགས་བྱས་པ་ཡིན་ན། ད་ལྟ་མིག་ཤེས་ལ། སྒྱུ་མའི་རྟ་གླང་མིག་ལ་སྒྱུ་མའི། ད་མིག་ལ་ཟེར་ལབ་ན་འགྲིག་གི་རེད་བ་འདི་ཚིག་དེ། མིག་ལ་སྒྱུ་མའི་རྟ་གླང་དུ་སྣང་བ། མིག་ཤེས་ལ་སྒྱུ་མའི་རྟ་གླང་དུ་སྣང་བ། ཚིག་ཏོག་ཙམ་མ་བདེ་རེད་བ་ད། ཁོ། མིག་གི་དབང་པོ་ལ་སྒྱུ་མའི་རྟ་གླང་སྣང་ཟེར་ཐ་སྙད་དེ་ཕལ་ཆེར་ཡོད་མ་རེད་རེད་བ། མེད་པ་བཟོ་འདྲ་ཅིག་རེད་བ། ད་འདི་ལས་གཟུགས་འཆར་ཟེར་ཐ་སྙད་དེ་བྱས་པ་རེད་བ། གཟུགས་འཆར། རྣ་ཡི་དབང་པོ་དེར་གི་སྒྲ་ཐོས་ཟེར་མ་གཏོགས་ཅིག་གི། འདི་རྣའི་དབང་པོ་ལ་སྒྲ་སྣང་ཟེར་ན་ཏག་ཏག་བསྡད་དགོས་ཡོད་རེད་བ། འོ་དེ་བྱས་པ་བྱས་རེད། འདི་འདི་ཚོ་བྱས་པ་བྱས་རུང་དེ་བྱེད་དུས་ད། མིག་ཤེས་ལ་སྒྱུ་མའི་རྟ་གླང་དུ་སྣང་བ་དེ། གཟུགས་སྐྱེ་མཆེད་བཞག་ཁག་པོ་རེད་དེ། རེད་བ། གཟུགས་སྐྱེ་མཆེད་རེད་པས། ད་ད་ལྟ་ལུགས་འདི་ལ་མིག་ཤེས་ལ་སྒྱུ་མའི་རྟ་གླང་དུ་སྣང་བ་འདི་གཟུགས་སྐྱེ་མཆེད་བྱས། མིག་ཤེས་ཁོ་རང་གིས་རང་ཉིད་ལ་འདི་ཁོ་རང་ད་འདི་རྟོག་མེད་ལོག་ཤེས་ཡིན་ཆོག་གི་རེད། རྟོག་མེད་ལོག་ཤེས་ཡིན་ན་ཡང་རང་གི་སྣང་བ་དེ་ལ་ཚད་མ་སོང་བསྡད་ཡོད་རེད་བ། རང་གི་སྣང་བ་དེ་མངོན་དུ་གྱུར་པའི་ཚུལ་གྱིས་ཁོ་མཇལ་བསྡད་ཡོད་རེད་ད། འདི་ཁོ་སྣང་བ་འཇལ་བྱེད་ཀྱི་ད་རང་རིག་ཁས་ལེན་གྱི་འདུག་སེ་ནང་བཞིན་བྱས་ནས། ཁ་ནང་དེ་ལ་གཉིས་སྣང་འདུས་པའི་འཛིན་སྟངས་ཡན་གར་བ་ཅིག་ཁས་ལེན་གྱི་མ་རེད་བ། ད་རང་རིག་ཁས་ལེན་མཁན་དེ་ཚོ་ཁོ་རང་ཚོ་སྣང་བ་སྒྲུབ་བྱེད་ཀྱི་ཚད་མ་རང་རིག་དེ་ལ་ཡ་གཏུགས་བསྡད་ཀྱི་རེད་བ། ལུགས་འདི་ལ་དེ་མེད་པ་བྱས། ཕལ་ཆེར་དེ་སྣང་བ་དེ་རྟག་པ་ཡིན་ལབ་ན་འགྲིག་གི་རེད་བས། སྣང་བ་དེ་རྟག་པ་ཡིན། སྣང་བ་དེ། ད་དེ་རྟོག་མེད་ཤེས་པ་ཡིན་ན། རྟོག་མེད་ཤེས་པ་ཡིན་ཙང་དེ་སྒྲུབ་འཇུག་ཡིན་ལབ་དགོས་རེད་བ། རེད་བ། སྒྲུབ་འཇུག་ཡིན་ན་དངོས་དབང་གིས་འཇུག་པ་ཡིན་པར་ཐལ། དངོས་དབང་འཇུག་པ་ཡིན། དངོས་དབང་གིས་འཇུག་ཅེས་པའི་དངོས་པོ་དེ་ག་རེ་བཞག་ཟེར་ན། སྒྱུ་མའི་རྟ་གླང་སྣང་བ་དེ། ད་སྤྲུལ་གཞི་ལྡན་ཞིང་འདྲ་པོ་དེ་བྱས་ན་ནི་སྤྲུལ་གཞི་ལྡན་ཞིང་། སྒྱུ་མའི་རྟ་གླང་སྣང་དབང་ཤེས་དེ་ལ་སྤྲུལ་གཞི་ལྡན་ཞིང་སྣང་མི་ཡོང་། རེད་བ། གདགས་གཞི་བདག་ཉིད་སྣང་དབང་ཤེས་ལ་གདགས་གཞི་མི་སྣང་བའི་ཕྱིར་ཏེ། གདགས་གཞི་སྣང་དབང་ཤེས་ཚད་མ་ཡིན་པའི་ཕྱིར། གང་རུང་དབང་ཤེས་ལ་གང་རུང་མི་སྣང་བའི་ཕྱིར་ཏེ། འོ་ད་དུ་བསམ་བཏང་དུས་སྤྲུལ་གཞི་ཁོ་སྣང་ས་ཡོད་མ་རེད། ཁོ་ཕ་གི་ལ། ད་དངོས་གནས་བྱས་ན་ང་ཚོས་སྤྲུལ་གཞི་དེ་སྣང་དགོས་ཀྱི་ཡོད་རེད་དེ། སྔར་འཛིན་གྱི་མིག་སླེབས་ཡོང་དུས་ཙམ་པ་ནི་ཁོ་སྤྲུལ་གཞི་མཐོང་ཡ་དེ་ཕར་སྒྲིབ་བཞག་བཟོ་འདྲ་ཅིག་རེད་བ། སྤྲུལ་གཞི་ཁོ་རང་རྟ་གླང་གི་རྣམ་པ་འདྲ་བོ་ཅིག་ལ་ཕར་བསྒྱུར་བཞག་པའི་སྐད་ཆ་རེད་བ་ད། ད་བསྒྱུར་ཟེར་ན་འགྲིག་གི་ཡོད་ན། འོ་དེ་བྱས་ནས་ཨ་ནི་རྟ་གླང་མཐོང་བསྡད་ཀྱི་ཡོད་རེད་བ། རེད་བ། ད་སྒྱུ་མའི་རྟ་གླང་སྣང་བའི་སྣང་བ་འདི། གཟུགས་ཡིན་ཟེར་ན་གཟུགས་སྐྱེ་མཆེད་རེད་པས། གཟུགས་སྐྱེ་མཆེད་རེད། ད་གཟུགས་ཀྱི་སྐྱེ་མཆེད་ཡིན་ན། འདི་གཅིག་མིག་ཤེས་ལ་སྣང་དགོས་བྱེད་ཀྱི་རེད་བ། དབང་ཤེས་ལ་སྣང་དགོས་བྱེད་ཀྱི་རེད་བ། སྣང་ན། ད་ལྟ་དབང་ཤེས་འདི་ལ་སྣང་ན་མ་གཏོགས་དབང་ཤེས་གཞན་པ་ལ་ནི་སྣང་གི་མ་རེད། རེད་བ། འདི་མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། སངས་རྒྱས་སྣང་ཟེར་ན་འདི། སངས་རྒྱས་ཡར་མགོ་ཐོག་ཤོག་ག་འགྲོ་འདི་དཔེ་གསར་དང་། སངས་རྒྱས་ཀྱི་མིག་ཤེས་གཟུང་བྱ་མི་ཁྱབ་ཀྱི་མེད་ཡིན་པ། ཁྱབ་ཀྱི་རེད་པས། ལ། ང་ཚོ་ག་པར་རེད། སེམས་བསྐྱེད་མཐའ་དཔྱོད་རེད་ཅེས་ནས་ལུང་བརྗོད་པ། རེད་བ། སེམས་བསྐྱེད་མཐའ་དཔྱོད་རེད་ག་རེད། འདི་སེམས་བསྐྱེད་བདེན་གཉིས་མཐའ་དཔྱོད་རེད་ག་རེད། འོ་ན་སངས་རྒྱས་འཕགས་པའི་རྒྱུད་མིག་ཤེས་གཟུང་བྱ་ནི་མིག་ཤེས་གཟུང་བྱ་མི་ཁྱབ་དང་ཕར་ཁྱབ་འབྲེལ་བཏང་རེད་ག་རེ་ཁ་ཅིག་ལ། རེད་བ། དེ་ཆོས་ཅན། མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མའི་རྙེད་དོན་ཡིན་པར་ཐལ། རེད་བ། འདི་ཇི་ལྟ་བ་ལྟ་བུའི་རྣམ་མཁྱེན་རྙེད་དོན་ཡིན་པའི་ཕྱིར་ཚུར་ལབ་ཡོང་དགོས་རེད་བ། ཕར་ཁྱབ་འབྲེལ་རེ་བཏང་བྱས་རེད་བ། ཁ་ཅིག་སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་ཤེས་གཟུང་བྱ་མིག་ཤེས་གཟུང་བྱ་ཡིན་པས་མ་ཁྱབ་ཟེར་ལབ་དགོས་ཡོད་རེད་བ། ད་ད་ལྟ་འདི་མིག་ཤེས་ཀྱི་གཟུང་བྱ་བཞག་ས་ཡོད་མ་རེད། མིག་ཤེས་གཟུང་བྱ་བཞག་ན། ཁོ། ཅིག་སོ་སྐྱེ་འདྲ་པོ་ཅིག་གིས་ཅིག་ཁོ། མིག་ཤེས་ཀྱིས་བཟུང་དགོས་དུས། ད་སུས་མིག་ཤེས་ཀྱིས་བཟུང་ཟེར་ན་ད་ལྟ་སྒྱུ་མའི་རྟ་གླང་སྣང་བའི་མིག་ཤེས་ཁོ་རང་གི་སྣང་ལ་ནི་མ་གཏོགས། སྣང་བ་དེ་རེད་བ། འགྲོ་ས་ཡོད་མ་རེད། གཟུགས་སྐྱེ་མཆེད་བཞག་ན། ད་སྣང་བ་དེ་སྣང་ཟེར་ན། ཁོ་རང་དེ། ཨ་ལེ་སྣང་བ་དེ། ག་རེ་ཟ། འདི་སྤྱི་མཚན་ཡིན་རང་མཚན་ཡིན་ཧ་གོ་གི་མི་འདུག་སྟེ། དངོས་པོ་བཞག་དགོས་ཡོད་རྟག་པ་བཞག་དགོས་ཡོད་ཧ་ཡི་གོ་མི་འདུག་རེད་བ། ཕྱོགས་ཅན་དེ་རྟོག་པས་བཏགས་ཙམ་ཡིན་ངེས་སོ་རེད། ཁོ་སྣང་བ་དེ་ག་རེ་རེད་ཟེར་ན། ཡུལ་ཡུལ་ཅན་བར་གྱི་ཁོ་འབྲེལ་བ་བཟོ་མཁན་འདྲ་བོ་དེ་ཆགས་བསྡད་ཡོད་རེད། ད་དཔེར་ན་ང་རང་ཚོ་བར་གྱི་ད་འབྲེལ་བ་ཡོད་རེད་བ། འབྲེལ་བ་ཡོད་རེད་བ། ད་དཔེར་ན་སོ་སོ་ཕ་མ་སྤུན་མཆེད་དང་དེ་ཚོ་ཡར་མར་ཅིག་འབྲེལ་བ་ཡོད་རེད་བ། འབྲེལ་བ་ཡོད་དེ་ཡ་དེ་ཕན་ཚུན་ཁོ་ཡུལ་ཅན་ལ་ཁོ་ཕན་ཚུན་ཚོར་སྣང་དེ་ཡོད་རེད་བ། སྣང་བ་དེ་གི་འབྲེལ་བ་བཟོས་བསྡད་ཡོད་རེད་བ། གཅིག་གཅིག་མ་སྣང་ན་འབྲེལ་བ་ཁོ་རང་ཡོད་མ་རེད་ད། འོ་དེ་ང་ཚོ་ཕར་ཚུར་ཁོ་ང་ཚོ་ཁ་པར་ཨང་གྲངས་ཕན་ཚུན་ཡོད་ན་དེ་ནང་ལ་ཁ་པར་ཕར་བཏང་ན་ཕར་ཡོང་གི་རེད། ཚུར་ཡོང་ན་ཚུར་ཡོང་གི་རེད་ཅེས་འབྲེལ་བ་ཅིག་མཐུད་དེ་ཡོད་རེད་བ། འབྲེལ་བ་མཐུད་དེ་དེ་སྣང་བ་དེ་ནི་མཐུད་དེ་ཡོད་རེད་ཟེར། ང་ཚོ་སྣང་བ་དེ་དྲན་པ་ན་བསྡད་དགོས་རེད་ད་དེ་རེད། གལ་སྲིད་དེ་དྲན་པ་ནས་བརྗེད་སོང་ན་འབྲེལ་བ་ཡོད་མ་རེད་ད། ཕར་ཕྱོགས་ཀྱིས་བརྗེད་ཚུར་ཕྱོགས་ཀྱིས་བརྗེད་སོང་ན་དྲན་གྱི་མ་རེད་བ། ཨ་མ་ཡིན་ན་སྤུ་གུ་དྲན་གྱི་མ་རེད། སྤུ་གུ་ཡིན་ན་ཨ་མ་དྲན་གྱི་མ་རེད། འདི་བར་འབྲེལ་བ་མི་འདུག་བ། འབྲེལ་བ་དེ་ཆད་པའི་བཟོ་འདྲ་བྱས་སོང་རོ། འབྲེལ་བ་དེ་ཆད་པའི་བཟོ་འདྲ་བྱས་སོང་། ད་འབྲེལ་བ་དེ་བསྐྱར་གསོ་བྱས་ལ་ཕན་ཚུན་ཡང་བསྐྱར་ཅིག་འཛོམས་ནས་ཁོ་ཅིག་ཁོ་ཡུལ་ཅན་དེ་ག་རེ་ཟ། ཕན་ཚུན་ངོ་འཕྲོད་ནས་ཨ་ད་ངས་ལོ་མང་པོ་ངས་བོད་དུ་དེ་འདྲའི་དཔེ་སུ་དོན་མེད་ཨ་མ་ཡིན་ན་ཁོ་སྤུ་གུ་བརྗེད་བཞག་ཟེར་བ། ད་འདི་དྲན་ཤེས་འདི་ནི་ཉམས་ནས་ཡོང་གི་འདུག་བ་རོ། དྲན་ཤེས་ཉམས་པ་དེར་ཡོང་ཡོད་རེད་བ། དྲན་ཤེས་ཉམས་ཡོང་དུས་ངོ་ཤེས་པ་ཚང་མ་བརྗེད་འགྲོ་བ་ད། ཀ་ཁ་མི་ཤེས་ཆགས་འགྲོ་བ་རེད། འོ་འདི་བཟོ་འདྲ་ཅིག་རེད་འདུག་བ་རོ། དེ་སྣང་བ་དེ་ག་རེ་ཡིན་པ་ཟེར་ང་ཚོ་འདི། མངོན་སུམ་ལས་སྤྲུལ་ཀ་ཡིན་ན་ག་ནས་ཅི་ན་ཕལ་ཆེར། རྫས་སུ་མེད་ཟེར་ཕལ་ཆེར་སྣང་བ་དེ་རྟག་པ་ར་ཅིག་བཞག་དེ་རོ་ག་རེ་ཟ། སྤྱི་མཚན་བཞག་དེ་ཡོད་རོ། ད་སྤྱི་མཚན་ཡིན་ན། དབང་ཤེས་ལས་ད་ལྟ་རྟོག་མེད་འཁྲུལ་ཤེས་ལས་མི་སྣང་ད་གི་དགོས་ཀྱི་མ་རེད། ག་རེ་ཟ། དེ་ལ་སྣང་ན་རང་མཚན་ཡིན་དགོས་ཀྱི་མ་རེད་བ། གལ་ཏེ་རྟོག་པས་བཏགས་ཙམ་ཡིན་པའི་ཕྱིར། དབང་ཤེས་ལ་མི་སྣང་ངོ་སྙམ་ན་ནི། སྒྱུ་མའི་རྟ་གླང་ཡིན་པ་ལ་སྒྱུ་མའི་རྟ་གླང་ཡིན་པ་ཡང་དབང་ཤེས་ལ་མི་སྣང་བར་འགྱུར་ཏེ། རྟོག་པས་བཏགས་པ་ཙམ་ཡིན་པའི་ཕྱིར་ཟེར། ལེགས་བཤད་སྙིང་པོ་ནས་གཏོང་ཡོད་པ། ད་དེ་གཟུགས་ཀྱི་སྐྱེ་མཆེད་བཞག་ན། གཟུགས་ཀྱི་སྐྱེ་མཆེད་བཞག་ན་གཟུགས་ཀྱི་སྐྱེ་མཆེད་ཀྱི་ད། འདི་གཟུགས་ཅན་ཅིག་ཆགས་པ་རེད་བ། གཟུགས་ཅན་ཅིག་ཡིན་ན་དེ་ནི་ཕྱི་དོན་ཁས་ལེན་མཁན་འདྲ་པོ་ཡིན་ན་དེ་ཁོ་རྡུལ་ཕྲན་བསགས་ནས་ཡོང་དགོས་སོ་རེད་ཡོད་རེད་བ། རྡུལ་ཕྲན་བསགས་མེད་བ་ཟེར་ལབ་རེད། རེད་བ། རྡུལ་ཕྲན་བསགས་མེད་བ། གཉིས་ནི་ཁོ་གཟུགས་ཀྱི་སྐྱེ་མཆེད་ཡིན་ན་དེ་ནི་གཟུགས་འཛིན་མིག་ཤེས་ལ་ཡ་ཁོ་མིག་ཤེས་ལ་ཡ་སྣང་ཡ་དེ་ལས་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོའི་རྒྱུད་ནས་ཡ་སྣང་དགོས་སོ་རེད་ཡོད་རེད་བ། རེད་བ། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོའི་རྒྱུད་ནས་ཡ་སྣང་དགོས་མ་རེད་ད་དེ། ད་ཐལ་འགྱུར་ལུགས་ལ་ག་རེ་གསུང་དགོས་རེད། ཐལ་འགྱུར་ལུགས་ལ་སྣང་བ་དེ་གཟུགས་ཀྱི་སྐྱེ་མཆེད་ཡིན། སྣང་བ་དེ་གཟུགས་ཀྱི་སྣང་བ་དེ་མིག་ཤེས་ལ་གཟུགས་ཀྱི་སྐྱེ་མཆེད་ཡིན། ད་གཟུགས་ཀྱི་སྐྱེ་མཆེད་ཡིན་ན་ཡང་དེ་མིག་ཤེས་དེ་ད་ལྟ་ག་རེ་ཟ། སྣང་བ་དེ་ལ་ཡིད་ཀྱི་མངོན་སུམ་ཡིན་བྱས་པ་རེད་དེ། དབང་པོའི་མངོན་སུམ་མ་ཡིན་ཟེར་བ། ཡིད་ཀྱི་མངོན་སུམ་ཡིན། ཁོ་རང་ད་ལབ་སྟངས་ཐུན་མོང་མ་ཡིན་པ་ཡོད་རེད། ད་ཚད་མ་པ་འདི་ཚོ་ཁོ་རང་ཚོ་བཏགས་དོན་བཙལ་ནས་ཁོ་རང་ཚོ་ཡུལ་སྟེང་ནས་ཚུར་འབྲི་དགོས་ཀྱི་ཡོད་དུས་དཀའ་ལས་ཁག་འདུག་བ། ཐལ་འགྱུར་བ་དེ་ད་འཇིག་རྟེན་གྲགས་པའི་དབང་གིས་ཁོ་འགྲོ་ས་ཡོད་དུས་ཁོ་རྣམ་གཞག་འཇོག་བདེ་བ་ཡོད་ཟེར་གོ་ད། ད་དེ་ཚོ་ག་འདྲས་སེ་བསམ་བློ་བཏང་ཧ་གོ་གོ་ཁག་པོ་རེད་དེ། གཟུགས་ཤར་མ་ཤར་འབྱོར་བ། སྣང་བ་དེ། འདི་རྟགས་དེ་མར་སྦྱར་དགོས་དགོས་ཟེར་འབྱོར་ད། དེ་ཡང་ཕྱི་རོལ་དོན་དུ་ཡོད་པ་བཞིན་དུ་གཟུགས་བརྙན་ཡང་གཟུགས་ཀྱི་སྐྱེ་མཆེད་དུ་བཞེད་པ་ཡིན་ཏེ་ཟེར་བཞིན་དུ། འོ་དེ། ད་གཟུགས་བརྙན་གཟུགས་ཀྱི་སྐྱེ་མཆེད་དུ་ཡོད་པ་བཞིན་དུ་སྒྱུ་མའི་རྟ་གླང་དུ་སྣང་བའི་སྒྱུ་མ་ཡང་གཟུགས་སྐྱེ་མཆེད་བཞག་དགོས་ཟེར་འབྱོར་བ། ད་གཟུགས་སྐྱེ་མཆེད་ཡིན་ན། འདི་མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། མིག་ཤེས་གཟུང་བྱ། མིག་ཤེས་ཀྱི་གཟུང་བྱ་ཡིན་ན། རང་སྣང་ཡུལ་དུ་བྱེད་པའི་མིག་ཤེས་དེ་གིས་ཁོ་འདི་ལ་ཡང་སྣང་ཡ་ལ། མིག་གི་དབང་པོ་ཐུན་མོང་བདག་རྐྱེན་མིག་དབང་བརྟེན་ནས་སྣང་མི་དགོས་པར་ཐལ། ཨ་ས་བཏང་གི་རེད་བ། སྣང་མི་དགོས་ཟེར་ལབ་རེད། ད་སྣང་མི་དགོས་ན་དེ་ནི་གཟུགས་སྐྱེ་མཆེད་ཆགས་ཁག་པོ་ཆེ་རེད། རེད་བ། ཡུལ་དྲུག་དབང་པོ་དྲུག་རྣམ་ཤེས་དྲུག་ཏུ་སྦྱར་དགོས་རེད་བ། ད་ཐལ་འགྱུར་བའི་དེ་ཁོ་རང་སྣང་བ་དེ་ལ། སྤྱིར་ཚད་མ་དང་བྱེ་བྲག་ཨ་ནི་ཡིད་ཀྱི་མངོན་སུམ་ཚད་མ་ཡིན་པས་ཁྱབ་ཟེར་དགོས་རེད་བ། ཤེས་པས་ནི་རང་གི་སྣང་བ་ལ་སྤྱིར་ཚད་མ་དང་བྱེ་བྲག་ཏུ་ག་རེ། ཡིད་ཀྱི་མངོན་སུམ་ཚད་མ་ཡིན་པས་ཁྱབ་ཟེར་འདི་འགྲོ་དགོས་རེད། ཡ། དེ་ཚོ་ང་ཚོ་འོག་ལས་ད་ལྟ་དཔྱད་པ་བྱས་ཡོང་གི་རེད། ད་དེ་ནས་ཕར་ང་ཚོ་སྐབས་ཀྱི་དོན་ལ་སྦྱར་བ། ད་སྐབས་ཀྱི་དོན་ལ་སྦྱར་བ་ཟེར་དེ་རྟགས་ལ་ང་ཚོ་ཡི་གེ། རྩ་བའི་རྩོད་པ་དེ། རྩ་བའི་རྩོད་པ་དེ་ད། དབུ་མ་རང་རྒྱུད་པའི་དེ། དབུ་མ་ཐལ་འགྱུར་བ་ལ་ནི། ཁྱེད་རང་ཚོ་གཞན་སྐྱེ་ཐ་སྙད་དུ་ཡོད་པ་བཀག་བཞག་ཟེར་བ། གཞན་སྐྱེ་ཐ་སྙད་དུ་ཡོད་པ་འགོག་འགྲིག་གི་མ་རེད། གལ་སྲིད་གཞན་སྐྱེ་འཇིག་རྟེན། གཞན་སྐྱེ་ཐ་སྙད་དུ་ཡོད་པ་བཀག་ཁ་བྱས་ན། འཇིག་རྟེན་གྱི་ཐ་སྙད་པའི་ཚད་མས་གནོད་ཡོང་གི་རེད་ཟེར་ད་རེད་བ། རེད་བ། ད། གཞན་སྐྱེ་བཀག་པ་ལ་འཇིག་རྟེན་གྱི་ཐ་སྙད་པའི་ཚད་མས་མི་གནོད་པའི་ལན་བསྟན་པ་བྱས་པ་ལ་འདི་ཉིད་འཕྲོས་རེད་ད་རེད་བ། འདི་ཉིད་ནང་ལ་ཕར་འགྲོ་ཚུར་འགྲོ་མང་པོ་ཅིག་འགྲོ་སོང་བ། འགྲོ་སོང་བ་རེད་བ། ད་དེ་འདི་ཉིད་བཤད་ནས་ད་སྐབས་ཀྱི་དོན་དེ་ལ་ཕར་ཐད་ཀར་ད་ནི་གཞན་སྐྱེ་བཀག་པ་ལ་འཇིག་རྟེན་གྱི་ཐ་སྙད་པའི་ཚད་མས་མི་གནོད་པའི་ཚུལ་དངོས་བསྟན་དུ་བཤད་དགོས་རེད་ད། དེ་བཤད་པ་དེ་ལ་སྐབས་ཀྱི་དོན་ལ་སྦྱར་སོང་དེ་རེད། ས་བཅད་ཁོ་རང་ང་ཚོ་འདི་སྒྲོམ་དུ་ཟིན་དགོས་རེད་ད། ག་བར་འགྲོ་དེ་ཧ་མ་གོ་བ་དེ་མ་ཡིན་པ་བྱས་རོགས། སྐབས་ཀྱི་དོན་ལ་སྦྱར་བ་ཞེས་པའི་སྐབས་ག་རེ་རེད། རེད་བ། ད་སྐབས་སུ་བབ་པ་འདི་ན་ང་ཚོ་དེ་ཉིད་སྐབས་འདིར་གཞན་སྐྱེ་སྐབས་མཐའ་བཞིའི་སྐྱེ་བ་འགོག་པའི་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་ནས་ཚུར་གཞན་སྐྱེ་འཕྲོས་པ་བྱས། དེ་ནང་ནས་འཕྲོས་སྟངས་ག་རེ་ཟ། དེ་ཉིད་འཕྲོས་པ་བྱས། འཕྲོས་ཡ་འཕྲོས་ས་དེ་ད་གཞན་སྐྱེ་བཀག་པ་ནས་འཕྲོས་ཡོང་དགོས་རེད་བ། གཞན་སྐྱེ་བཀག་པ་ནས་འཕྲོས་རེད་བ་ད། གཞན་སྐྱེ་ཐ་སྙད་དུ་ཡོད་པ་བཀག་པ་ལ་འཕྲོས་རེད། ད་རང་རྒྱུད་པས་གཞན་སྐྱེ་དོན་དམ་དུ་ཡོད་པ་བཀག་གི་རེད་དེ། ཐ་སྙད་དུ་ཡོད་པ་བཀག་གི་མ་རེད་རེད་བ། བཀག་གི་མ་རེད། ད་ལུགས་དེ་གའི་དོན་དམ་དང་ཐ་སྙད་གཉིས་ཀ་ལ་ད་གཞན་སྐྱེ་ཡོད་པ་བཀག་ཡོང་དུས་ཨེ་ནི་ད་རྩོད་པ་དེ་སླེབས་རེད་བ། ད་དེ་བྱེད་དུས། གཞན་སྐྱེ་བཀག་ཡ་དེ་ང་ཚོ་ཡིན་ལུགས་གནས་ལུགས་ངོ་མ་ལ་ཕར་མ་དཔྱད་པ་བྱས་ནས། ཅིག་སྣང་ཙམ་གྱི། སྣང་ཙམ་གྱི་འཇིག་རྟེན་པའི་ནི་ཐ་སྙད་པའི་ཚད་མའི་དཔྱོད་ལུགས་ཞུ་བ་རེད་ད། སྣང་ཙམ་གྱི་འཇིག་རྟེན་གྱི་ཐ་སྙད་པའི་ཚད་མའི་གནས་ལུགས་དེ་གཞལ་བྱ་བྱས་པའི་དེ་ཙམ་དབང་དུ་བྱས་ནས་བཀག་གི་ཡོད་མ་རེད་ཟེར་ཏེ། རེད་བ། ཁོ། འཕགས་པའི་མཉམ་གཞག་གི་དོན་དམ་གཟིགས་པའི་གཟིགས་ངོ་ལ་ལྟོས་ནས་བཀག་དགོས་རེད་དེ་རེད་བ། གལ་སྲིད་གཞན་ལས་སྐྱེ་བ་ཡོད་ན། ཨ་ནི་དོན་དམ་པར་སྐྱེ་བ་ཡོད་འགྲོ་གི་ཡོད་རེད། དོན་དམ་པར་སྐྱེ་བ་ཡོད་ན་ཁ་སང་ང་ཚོ་སྐད་ཆ་ཤོད་ནས་མིན་ན། ཨ་ནི་འཕགས་པའི་མཉམ་གཞག་གིས་གཟིགས་དགོས་ཀྱི་ཡོད་རེད་ད། རེད་བ། འཕགས་པའི་མཉམ་གཞག་གིས་གཟིགས་པའི་གཞན་སྐྱེ་ཅིག་ཡོད་ན་དེ་ནི་ཁོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། དོན་དམ་བདེན་པ་ཡིན་ངེས་གཞན་སྐྱེ་ཅིག་ཆགས་འགྲོ་གི་རེད། དོན་དམ་པར་གཞན་སྐྱེ་ཡོད་སོང་བ་རེད་བ། ད། འདི་ཡུལ་གྱི་གནས་ལུགས། ཡུལ་གྱི་གནས་ལུགས་ཁོ། མི་དགེ་མཐར་ཐུག་ཁོ་མཐར་ཐུག་གི་དེ་ནང་ལོགས་ལ་ནི་ཁོ་སྐྱེ་འགག་ཡོང་ངེས་ཆགས་ཡོང་གི་རེད་བ། རེད་བ། ད་དེ་ནང་ལོགས་ལ་སྐྱེ་བ་ཅིག་ཡོད་ན་ཁོ་སྐྱེ་ན་སྐྱེ་གཅིག་རེད། འགག་ན་འགག་གཅིག་རེད་ད་དེ། གང་ཡིན་ཟེར་ན། དོན་དམ་དཔྱོད་བྱེད་ཀྱི་ནི་ཁོ་རིགས་ཤེས་ཀྱི། ཁ་ས་དོན་དམ་པ་མངོན་སུམ་དུ་གཟིགས་པའི་འཕགས་པའི་མཉམ་གཞག་གི་ཁོ་གཟིགས་ངོ་ལ་བསྡད་ཐུབ་ངེས་ཀྱི་སྐྱེ་བ་དེ་ཡིན་ན། ད་ཞེ་པོ་རེད་ད་རོ། སྐྱེ་ན་ད་གཏན་འཇགས་བསྡད་ཡ་རེད་ད། རེད་ལ། དེ་སྐྱེ་བ་དེ་ཁོ་ཚོ་གྲུབ་ཡ་ལས་ནི་རྒྱུ་དང་རྐྱེན་ལ་ལྟོས་དགོས་མ་རེད་དེ། ད་འགག་པ་དེ་ནང་བཞིན་ཡོད་ན་ཁོ་དེ་རྒྱུ་དང་རྐྱེན་ལ་མ་ལྟོས་པའི་འགག་པ་ཅིག་ཆགས་ཀྱི་རེད་བ། ཚུར་མ་སྐྱེས་ནས་ནི་ཕར་འགག་ངེས་རུ་སོ་སོར་ཆགས་འགྲོ་གི་རེད། ཚུར་སྐྱེ་མ་དགོས་པ་བྱས་རེད་བ། ཚུར་སྐྱེ་མ་དགོས་པ་བྱས་ནས་ཕར་འཇིག་ཡ་ཡོད་རེད་བ་ཟེར་ན། ལ། ད་མ་དངོས་གནས་མ་བབས་ཡོང་དུས། ད་ལན་འདི་འདྲ་ཅིག་ཁ་ཐུག་སྔོན་མ་འདི་ཕར་རྒྱབ་བཞག་ན་འགྲིག་གི་རེད་བ། འདི་གཉིས་ནང་ལ་ཕར་འཕྲོད་དགོས་ཡ་མི་འདུག་བ་ཟེར་ལབ་སོང་ན། གཞན་སྐྱེ་བཀག་དེ་འཇིག་རྟེན་པའི་ཐ་སྙད་པའི་ཚད་མས་གནོད་གི་མ་རེད། ང་ཚོ་དེ་གཞན་སྐྱེ་བཀག་པ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པ་ལ་ལྟོས་ནས་བཀག་གི་ཡོད་རེད་རོ། ཁོ་དོན་དམ་དཔྱོད་བྱེད་ཀྱི་ཚད་མའི་ཡུལ་གྱི་གནས་ལུགས་མཐར་ཐུག་ལ་ཁོ་དཔྱད་པ་ཅིག་བྱེད་རྒྱུ་ཡོད་རེད། ཁོ་དེ་དང་འབྲེལ་ནས་གཞན་སྐྱེ་བཀག་གི་ཡོད་རེད་ཟེར་ལབ་རེད་བ། རྣམ་པ་གཉིས་ཕར་རྒྱབ་བཞག་ན་འགྲིག་གི་འདུག་བ་ཟེར་ན། ད་སྔོན་ལ་ནི། ཁོ། སྣང་གནས་མི་མཐུན་པའི་ཁོ་བློའི་རྫུན་པ་རིགས་དེ་ཚོ་དྲངས་ཏེ་ཕར། ཁོ་རང་གི་གནས་ཚུལ་འདྲ་བོ་དེ་ཕར། ཁོ་ཐག་གཅོད་བྱེད་མཁན་གྱི་ཡུལ་ཅན་ཚད་མ་གཅིག་ཡོད་པ་བྱས་རོ། ད་སྣང་ཙམ་མ་ཟིན་པ་དེ་ལས་བརྒལ་ནས་གནས་ལུགས་ངོ་མ་ལ་དཔྱད་འགྲོ་མཁན་གྱི་ཁོ་ཡུལ་ཅན་ཚད་མ་གཅིག་ཡོད་པ་བྱས་རོ། ཚད་མ་དེ་གཉིས་ཀྱི་དཔྱོད་ཚུལ་སོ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 ་ནས་ཡོད་པ། རོ། སོ་སོ་སོ་ནས་ཡོད་པ། དེ་ནས། ཕན་ཚུན་གཅིག་གཅིག་གིས་གནོད་ཀྱི་ཡོད་མ་རེད་ད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གིས་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལ་ཚུར་གནོད་ཀྱི་ཡོད་མ་རེད། དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་གིས་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་ཕར་གནོད་ན་འགྲིག་གི་མ་རེད་རོ། ཕན་ཚུན་གཅིག་གཅིག་གིས་གནོད་ཀྱི་མ་རེད། ཡིན་ནའང་ཁོ་རང་དཔྱོད་ལུགས་ལོགས་ཀ་རེད་ད། དཔྱོད་ས་གི་ས་ཁོངས་འདྲ་བོ་དེ་ལོགས་ཀ་ཆགས་བསྡད་ཡོད་རེད་ད། ཁོ་གཉིས་ས་མཚམས་འདྲ་བོ་ཅིག་བཟོས་ཡོད་རེད་བ། དེ་ཡག་པོ་མགོ་མ་ཚོས་ན། དེ་ནས་དེ་ཡག་པོ་མགོ་མ་ཚོས་པའི་དབང་གིས་ནི། གཞན་སྐྱེ་བཀག་པ་ལ་འཇིག་རྟེན་གྱི་ཐ་སྙད་པའི་ཚད་མས་གནོད་བཞག་ཟེར་རྩོད་པ་དེ་སླེབས་ཀྱི་ཡོད་རེད་ཟེར། ད་འདི་དགོངས་པ་བཞེས་དགོས་ལབ་པ་འདྲ་འདྲ་བོ་རེད་བ། དེ་བྱས་ནས་སྔོན་ལ་ནི་ཁོ་བདེན་གཉིས་སྐོར་དེ་བཤད་དགོས་གནད་འགག་དེ་རེད་བ། ད་གཞན་སྐྱེ་བཀག་པ་ལ། དེ། ཐ་སྙད་པའི་ཚད་མས་མི་གནོད་པ་ཅིག་གནོད་ཀྱི་མེད། གནོད་པ་མེད་པ་ཅིག་ཡག་པོ་ཅིག་མགོ་ཚོས་ཡ་ལ། ད་བདེན་གཉིས་ཀྱི་རྣམ་གཞག་དེ་ཚད་མེད་དུ་གྲུབ་དགོས་ཀྱི་ཡོད་མེད་བལྟ་རྒྱུ་རེད་དེ། གང་ཞིག་ག་ལ་གང་ཚང་ཅིག་ཁོ་གོ་བ་ཆགས་ན་མ་གཏོགས། ཨ་ནི་ཡི་གེ་དོགས་པའི་རྩོད་པ་དེ་གི་དོགས་པའི་གནས་སེལ་ཡ་ལ་ཁོ་ཨ་ནི་ལན་ཡག་པོ་རྒྱབ་ཐུབ་ཀྱི་མ་རེད་ཟེར། ད་དེ་རེད་བ། སྒོ་ཕྱི་སྒོ་གཉིས་བར་གྱི་རྩོད་པ་དེ་ར་འཕྲོད་ཀྱི་མ་རེད་ཟེར་གསུངས་དེ་འདྲ་ཡིན་ས་རེད། དེ་ཡིན་དུས་འདི་གི་སྔོན་ལ་ཁོ་རང་རྩོད་པ་དེ་གི་རྙོག་དྲ་དེ་སངས་ཡ་ལ། ང་ཚོ་སྒོ་ཕྱི་སྒོ་གཉིས་བར་གྱི་ད་བར་ལ་ཡ་འདི་གི་གནས་ཚུལ་ཁ་ཤས་ཅིག་གསལ་པོ་བཟོ་དགོས་ཀྱི་ཡོད་རེད་ཟེར་ད། གནས་ཚུལ་ག་རེ་གསལ་པོ་བཟོ་དགོས་རེད་ཟེར་ན། ཨ་ནི་དེ་དོན་དམ་དཔྱོད་བྱེད་ཀྱི་ ག་རེ་ཟ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དང་། དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གཉིས་ཀྱི་ས་མཚམས་འདྲ་པོ་ཅིག་རེད་བ། འདི་གཉིས་ལོགས་ཀ་ལོགས་ཀ་ཡོད་པ། དེ་ནས་ཁོ་རང་ཡུལ་སོ་སོ་ལ་ལྟོས་ནས་ཨ་ནི། ཁོ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་སོང་ཡ་དང་། ཕར་ཕྱོགས་ལ་ལྟོས་ཏེ་ཁོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་ཚུལ་ཅིག་ཡོད་རེད་ཟེར་བ། འོ་འདི་གཉིས་དེ་མགོ་ཚོས་དགོས་རེད་ཟེར་ཏེ། དེ་གཉིས་ཡག་པོ་མགོ་ཚོས་ན་དེ་ནི་གཞན་སྐྱེ་ལ་དཔྱད་པ་བྱེད་ཡ་དེ། དེ་གཉིས་ནང་ནས་ཁོ་ག་རེ་ནས་འགྲོ་བསྡད་ཀྱི་ཡོད་པ་རེད་བ། ད་འདུག་སེ་བྱེད་དུས་ཙམ་ན་ད། ཡིག་ཆ་གཞན་པ་མང་པོ་ནང་ལ་གཞན་སྐྱེ་མེད་པ་དེ་སྟོང་ཉིད་ཡིན་གསུངས་བསྡད་ཀྱི་འདུག་སྟོང་ཉིད་ཡིན་ལབ་དགོས་འགྲོ་དགོས་འགྲོ་བྱས་བསྡད་ཡོད་ད། རེད་བ། དྲང་པོ་དྲང་བཞག་འདྲ་བྱས་ན་རེད་ད། ད་ལྟ་ཚིག་ཟིན་ནང་བཞིན་མ་ད། མ་ཡོང་སྟངས་ལྟ་རོགས་རོགས། ཡོང་སྟངས་མ་བལྟས་ཡོང་དུས། ད་དོན་དམ་དཔྱོད་བྱེད་ཀྱི་གཟིགས་ངོ་ལ་ལྟོས་ནས། གཞན་སྐྱེ་དེ་བཀག་པ་ཡིན་ན། རེད་བ། ད་འདི་ང་ཚོ་ཡི་གེ་རྟགས་ལས་དགག་བྱ་ངོས་འཛིན་ནང་ལས། ག་རེ་ཟ། དོན་དམ་པར་མེད་ཟེར་གི་ད་མདོ་ནང་ལ་ད་ལན་གཅིག་མ་ཡིན་པར་བ་ཤེར་ཕྱིན་གྱི་མདོ་ནང་ལ་ད་བརྒྱ་ཕྲག་འབུམ་ཕྲག་འདི་ཚིག་ཏུ་དོན་དེ་དགོས་རེད་བ། དོན་དམ་པར་མེད་ཟེར་ཚིག་དེ་མང་པོ་ཞིག་དོན་དགོས་རེད་བ། ད་དེ་ལ་དོན་དམ་པར་མེད་ཟེར་གི་ཁོ་ཚིག་དུ་ཚུར་དྲངས་ཏེ། ཁོ་རང་དེ་དོན་དམ་པར་མེད་ཞེས་པའི་ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ཡ་དེ་ལ་དོན་དམ་དེ་ལ་གཉིས་ཤེས་དགོས་ཀྱི་རེད། སྔ་མའི་ཡོད་འཛིན་དང་ཕྱི་མའི་ཡོད་འཛིན་གཉིས་སྐད་ཆ་བརྗོད་པ། དེ་བཞིན་ད་ད་ལྟ་འདི་གཞན་སྐྱེ་བཀག་ཡ་དེ་ཁོ་སྔ་མའི་ཡོད་འཛིན་དབང་དུ་བྱས་ནས་བཀག་བསྡད་པའི་བཟོ་འདྲ་ཅིག་འདུག་བ། རེད་བ། ད་སྔ་མའི་ཡོད་འཛིན་དབང་དུ་བྱས་ནས་བཀག་ཡོང་དུས་སྔ་མའི་ཡོད་འཛིན་ཁོ་རང་། མཁས་པ་ཁ་ཤས་ཀྱིས་ད་དེ་ཁོ་རང་བདེན་འཛིན་ཁོ་རང་མ་ཡིན་ཟེར་བ། བདེན་འཛིན་མ་ཡིན་གསུངས་བསྡད་ཅིག་དང་བདེན་འཛིན་ཡིན་གསུངས་བསྡད་ད། མཁས་པའི་བཞེད་སྲོལ་གཉིས་ཡོང་བསྡད་ཀྱི་འདུག་བ། གཉིས་ཡོང་བསྡད་ཀྱི་འདུག་ད། ད་སྔ་མའི་ཡོད་འཛིན་བདེན་འཛིན་ཡིན་གསུང་མཁན་དེ་ཚོ་དབང་དུ་བྱས་ན། གཞན་སྐྱེ་བཀག་པ་གཞན་སྐྱེ་མེད་པ་དེ་སྟོང་ཉིད་ཁས་ལེན་དགོངས་སུ་ཅིག་མེད་ན་བསམ་བསམ་བརྗོད་རེད་ར། ཡིག་ཆ་གཞན་པ། ད་ཀུན་མཁྱེན་རིན་པོ་ཆེའི་ཡིག་ཆ་དེ་ཚོ་ནང་ལ་བྱས་ན། རང་རྒྱུད་པའི་སྐབས་སུ་ཁོ་རང་དེ། ཀུན་རྫོབ་པའི་ཆོས་དེ་ཚོ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་མེད་པ་དེ། རེད་བ། སྔ་མའི་དོན་དམ་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་བཞག་ཨ་ནི་དེའི་ངོར་མེད་པ་དེ་ཡུལ་ཅན་ཤེས་པ་དེ་མ་གྲུབ་པ་ལ་བཞག་ནས་ཁོ་ཚོས་བཞག་ཡ་དེ་དེ་ལས་རིགས་ངོར་དགག་བྱ་ཟེར་ནས་ཐ་སྙད་བྱས་པ་རེད་དེ། རིགས་ངོར་དགག་བྱ་ཟེར་དུས་ཙམ་པ་ནི། དཔྱད་པ་བྱས་པའི་ད་ལྟ་དེ་སྔ་མའི་ཡོད་འཛིན་ཡུལ་ཅན་དེ་ཁོ་ན་ལས་མ་གཏོགས་ཅིག་གིས་བློ་ལྷན་སྐྱེས་ཡུལ་ལ་ཁྱོན་ནས་དགག་བྱ་སླེབས་ཀྱི་ཡོད་མ་རེད་ད། རིགས་ངོར་དགག་བྱ་ཟེར་ཐ་སྙད་བྱས་པ་རེད་ཁོ་ཚོ། ད་ང་རང་ཚོའི་ཡིག་ཆ་དུ་བསམ་བློ་བཏང་པ་ཡིན་ན་བདེན་འཛིན་ཀུན་བཏགས་དང་བདེན་འཛིན་ལྷན་སྐྱེས་གཉིས་ཁོ་ཕ་གི་ལས། འཛིན་སྟངས་ཀྱི་ཞེན་ཡུལ་ལ་ཁྱད་པར་མེད་པ་བྱས་རེད་བ། འཛིན་ཚུལ་ལ་ཁྱད་པར་ཡོད་རེད། གཅིག་གིས་ཨ་ནི་གྲུབ་མཐའ་དང་རྒྱུ་མཚན་གྱིས་མ་ལྟོས་པར་རེད་བ། རང་གི་ངང་གིས་འཛིན་བསྡད་ཀྱི་ཡོད་རེད་ཁོ། རང་གི་ངང་གིས་བདེན་པ་ཞེན་བསྡད་ཀྱི་རེད། དེ་ང་ཚོ་དང་ཅིག་ཁོ་ངའོ་སྙམ་པའི་བློ་དེ་སྐྱེ་དུས་ཙམ་པ་ནས་ཁོ་དཔེ་ལྷང་ལྷང་སྐྱེ་གི་འདུག་མ་གཏོགས་ཅིག་རེད་བ། དེ་ཡ་སྐྱེ་ཡ་ལ་ཁོ་རྒྱུ་མཚན་བསམ་བློ་རྩ་ནས་བཏང་དགོས་མི་འདུག་རེད་བ། དཔྱད་པ་རྩ་ནས་བྱེད་དགོས་མི་འདུག་ཁོ་དཔེ་ཅིག་ཁོ་རང་ངང་ངམ་ཤུགས་ཤུགས་ཀྱིས་ངང་ངམ་ཤུགས་ཤུགས་ཀྱིས་དཔེ་རང་དབང་མེད་པ་འདི་སྐྱེ་འགྲོ་གི་འདུག་རེད་བ། ཁོ་དཔེ་ང་ཚོ་ཏོག་ཙམ་ཁོ་ཁ་རྩོད་སྣ་རྩོད་འདྲ་པོ་ཏོག་ཙམ་རྒྱག་རེས་ཤོར་ཡ་དང་ཁ་རྩོད་སྣ་རྩོད་འདྲ་པོ་ཤོར་ན་ཁོ་ངར་འཛིན་དེ་དཔེ་ངང་ངམ་ཤུགས་ཤུགས་དཔེ་ཤུགས་སྐྱེ་བ་ཙམ་དུ་མ་ཟད་དཔེ་ཤུགས་ཆེན་པོ་ཞིག་སྐྱེ་གི་འདུག་རེད་བ། ཁོ་ཤུགས་ཆེན་པོ་ཞིག་སྐྱེ་གི་འདུག་རེད་བ། ཁོ་ངར་འཛིན་དང་ཨ་ནི་ཁོ་ཕ་གི་ག་རེ་ཟ། མཚམས་རེ་ཁོ་ང་ལ་ཅིག་ལབ་གི་འདུག་དཔེ་ས་འདི་དཔེ་ང་རྒྱལ་དང་ང་རྒྱལ་དང་རོ། ཁོང་ཁྲོ་དང་ངར་འཛིན་དང་ཚང་མ་འདྲེས་བསྡད་མཁན་འདྲ་བོ་ཞིག་འདུག་བློ་དེ་རོ། ཁོ་གིས་ང་ལ་ཅིག་ལབ་ཁ་བྱེད་ཀྱི་འདུག་ཟེར་ནས་དཔེ་ང་རྒྱལ་ང་རྒྱལ་ཡོད་རོ། དེ་མཉམ་དུ་ཁོང་ཁྲོ་ཟ་བསྡད་མཁན་འདྲ་བོ་ཞིག་ང་རྒྱལ་ཡོད་དེ་ཤུགས་ཆེན་པོ་ཡོད་བསྡད་མཁན་འདྲ་བོ་ཞིག་ངའོ་སྙམ་པའི་ངར་འཛིན་ཤུགས་ཆེན་པོ་ཡོད་བསྡད་མཁན་འདྲ་བོ་ཞིག་རོ། གསུམ་ཀ་གི་ར་ར་ཞིག་ཟིན་ཡོང་དོ། ཨ་ནི་གཟུགས་པོ་དེ་ཚོ་འདར་སིག་རྒྱབ། རོ། ཁ་ནས་པས་ད་ཚིག་གང་གནང་ན་གང་འདུག་འདུག་པས་ཁོ་ལ་ཚོད་འཛིན་འདྲ་པོ་རྩ་ནས་མེད་ནས་ཁ་ནས་དེ་འདྲ་ཤོར་འགྲོ་ཡ། ད་ཁོང་ཁྲོ་ཤུགས་ཆེན་པོ་བྱུང་ད་ཨ་ནི་ཅིག་ལག་བཀྱགས་ནས་ཨ་ནི་དེ་བ་ཁ་ཡིན་ན་གཞུ་ཡོང་ཡ་དེ་འདྲ། ག་རེ། འོ་ད་དེ་འདྲ་ཤུགས་ཆེན་པོ་ཤུགས་སྐྱེད་དེ་འདུག་རོ། འོ་ད་འདི་སྐབས་ཀྱི་དོན་ལ་སྦྱར་བ་དེ་ང་ཚོ་འདི་ན་ཡ་ད་རྩ་བའི་ཡི་གེ་རྩོད་པ་ན་ཡར་ལོག་སོ་རེད་དེ་རེད་ད། ད་ད་ལྟ་བར་དུ་འདི་གཉིས་བཤད་རེད་བ། ད་དེ་སྐབས་ཀྱི་དོན་ལ་སྦྱར་ང་ཚོ་འདི་ཅིག་ཀློག་དང་གར་ས། དཔེ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་བ། ད་སློབ་དཔོན་ཟླ་བ་གྲགས་པས། གཉིས་པ་ནི་དེ་ཁོ་ན་ཉིད་ཀྱི་དོན་ཐ་སྙད་པའི་ཚད་མས་མི་འཇོག་པའི་ཕྱིར་རོ། གཉིས་པ་ནི་དེ་ཁོ་ན་ཉིད་ཀྱི་དོན་ཐ་སྙད་པའི་ཤེས་པས་མི་འཇོག་པ་དེའི་ཕྱིར་ཟེར་བ་ཡིན་པར་ཐལ། རོ། ད་དེ་ཁོ་ན་ཉིད་ཀྱི་དོན་ཡིན་ན་ཐ་སྙད་པའི་ཤེས་པས་མི་འཇོག་པས་ཁྱབ་ཐལ། ཁྱབ། ཐ་སྙད་པའི་ཤེས་པས་མི་འཇོག་པས་ཁྱབ་ན་སྟོང་ཉིད་ཆོས་ཅན། ཐ་སྙད་པའི་ཤེས་པས་མི་འཇོག་པར་ཐལ། མི་འཇོག་ཐ་སྙད་པའི་ཤེས་པས་མི་འཇོག་ན་དེ་ཐ་སྙད་པའི་ཤེས་པ་ལ་གྲགས་པ་མ་ཡིན་པར་ཐལ། མ་ཡིན། ཐ་སྙད་པའི་ཤེས་པ་ལ་གྲགས་པ་མ་ཡིན་ན་སྟོང་ཉིད་ཆོས་ཅན། ཐ་སྙད་དུ་མེད་པར་ཐལ་ཟེར་ན། ལ། ཐ་སྙད་ཁྱད་ཆོས་གསུམ་ལྡན་མ་ཡིན་པའི་ཕྱིར་ཟེར་ན། མ་ཡིན་པར་ཐལ། ཐ་སྙད་པའི་ཤེས་པ་ལ་གྲགས་པ་མ་ཡིན་པའི་ཕྱིར། ལ། དེ་ཁོ་ན་ཉིད་ཀྱི་དོན་ཐ་སྙད་པའི་ཤེས་པས་མི་འཇོག་པ་དེའི་ཕྱིར་ཟེར་བ། དེ་བྱེད་དུས་ཁོ་རང་གཞན་སྐྱེ་མེད་པ་དེ་དེ་ཁོ་ན་ཉིད་དོན་ལ་བཞག་ཚར་དེ་སོར་སྦྱོར་བ། ད་ཚུར་ལན་གོ་བདེ་པོ་རེ་ཞིག་རྒྱབ་ཤེས་པ་ཡིན་ན། གཞན་སྐྱེ་བཀག་ཡ་དེ་ཁོ་དོན་དམ་པར་སྐྱེ་བ་བཀག་བསྡད་དགོས་ཡོད་རེད། དོན་དམ་པར་སྐྱེ་བ་བཀག་ནས་འགྲོ་བསྡད་དགོས་ཡོད་རེད། གཞན་སྐྱེ་མེད་པ་དེ། གཞན་སྐྱེ་མེད་པ་དེ། དེ་ཁོ་ན་ཉིད་ཀྱི་དོན་རེད། བདེན་པ་གཉིས་དང་ནི་དོན་དམ་བདེན་པ་རེད། འདི་ཀུན་རྫོབ་བདེན་པ་མ་རེད། ཁྱེད་རང་གིས་འདི་ཀུན་རྫོབ་བདེན་པ་བཞག་བསྡད་ཀྱི་འདུག་བ་ཟེར་བ། སློབ་དཔོན་ལེགས་ལྡན་འབྱེད་ཁྱེད་རང་གིས་གཞན་སྐྱེ་མེད་པ་དེ་གར་ས། འདི་གཞན་ལས་སྐྱེ་བ་དེ། གཞན་ལས་སྐྱེ་བ་དེ། ཁོ་དགག་བྱ་ལ་དོན་ལྡན་དཔྱོད་བྱེད་ཀྱི་ཕར་རིགས་པས་དགག་དགོས་ཡ་གི་དགག་བྱ་དང་ཕར་མ་བཞག་པ་བྱས། གཞན་ལས་སྐྱེ་བ་དེ་ཁོ་ཐ་སྙད་དུ་སྐྱེ་བ་དེ་བཞག་བསྡད་འདུག་བ། གཞན་ལས་སྐྱེ་བ་ཡོད་མེད་དཔྱོད་ཡ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་དཔྱོད་ཡ་དེ་རེད་བསྡད་འདུག་བ་ཟེར་བ། ཁྱོད་རང་འདི་བསམ་སྟངས་དེ་འདུག་བ། འདི་མ་རེད་ཟེར་ཏེ། འདི་མ་རེད་ཟེར་བ། གཞན་ལས་སྐྱེ་བ་ཡོད་མེད་དཔྱད་ཡ་དེ། དོན་དམ་པར་གཞན་ལས་སྐྱེ་བ་ཡོད་མེད་དཔྱད་བསྡད་དགོས་ད། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཁོ་རང་མིང་གི་དབང་གིས་བཞག་ཙམ་མ་ཡིན་པའི་ཁོ་སྐྱེ་བ་ཞིག་ཡོད་མེད་ཁོ་འཚོལ་ནས་ཨ་ནི་དཔྱད་དགོས་ཡོད་རེད་དེ། དེ་དཔྱོད་བྱེད་ཀྱི་རིགས་པ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཆགས་བསྡད་ཡོད་རེད་དེ། དེ་གི་མེད་པ་གཞན་སྐྱེ་མེད་པ་རྟོགས་ཡ་དེ། གཞན་སྐྱེ་འདི་གི་དགག་བཞག་ཡ་གི་མི་གི་ཁོ་རང་གི་གྲུབ་དོན་འདྲ་པོ་དེ། གཞན་ལས་མི་སྐྱེ་བ། གཞན་ལས་སྐྱེ་བ་མེད་པ་ཟེར་ན་འགྲིག་གི་རེད། གཞན་ལས་མི་སྐྱེ་བ་རྙེད་ཡོད་རེད། རྙེད་པ་དེ། བདེན་པ་གཉིས་དང་ནི་དོན་དམ་བདེན་པ་རེད་མ་གཏོགས། འདི་ཀུན་རྫོབ་བདེན་པ་མ་རེད་ཟེར་བ། རེད་བ། དེ་གི་ལྡོག་ཕྱོགས་ཀྱི་དགག་བྱ་དེ་ཡང་། རེད་བ། ཁོ་སྟོང་ཉིད་ཀྱི་དགག་བྱ་ན་ཕར་འགྲོ་གི་རེད་མ་གཏོགས་ཅིག་གི། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དཔེར་ན། སྒྲ་མི་རྟག་པ་ཡིན་མིན་དཔྱད་པ་དེ་ད་ཐ་སྙད་ལ་དཔྱོད་དགོས་རེད་བ། དེ་བྱེད་དུས་དེ་གི་ལྡོག་ཕྱོགས་ཀྱི་སྒྲ་རྟག་པ་དེ། རེད་བ། ཁོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་དཔྱོད་ལུགས་དབང་དུ་བྱས་པའི་དགག་བྱ་ཆགས་ཀྱི་རེད་མ་གཏོགས་དོན་དམ་དཔྱོད་བྱེད་ཀྱི་ཚད་མའི་དབང་དུ་བྱས་པའི་དགག་བྱ་ཆགས་ཀྱི་མ་རེད་བ། དེ་འདྲའི་གསུང་དེ་སོར་བརྗོད་དེ། འདུག་བ། ད་དེ་འདྲ་མ་འགྲོ་ཤེས་ན་ང་ཚོ་དཔེ་བློ་ཆ་བདེ་པོ་ཞིག་ཆགས་འགྲོ་གི་འདུག་ད་གཞན་སྐྱེ་མེད་པ་དེ། གཞན་སྐྱེ་མེད་པ་དེ། ཀུན་རྫོབ་བདེན་པ་བཞག་བསྡད་ན། རེད་བ། གཞན་སྐྱེ་རྟོགས་པའི་ཚད་མ་དེ་ག་རེ་ཆགས་པ་རེད་ཟེར་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཆགས་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་བཞག་བསྡད་ན་རྩ་བའི་རྩོད་པ་དེ་ལ་ལན་འགྲོ་གི་མ་རེད་དེ། རེད་བ། རྩ་བའི་རྩོད་པ་དེ་ལ་ལན་འགྲོ་གི་མ་རེད་ལ། བདེན་གཉིས་བཤད་དགོས་པ་ཅིག་མི་འདུག་བ་དེ། སྐོར་ར་རྒྱག་བདེན་གཉིས་ནང་ཕར་འགྲོ་དགོས་ཡ་མི་འདུག་ ལ། དེར་དཔྱད་པ་བྱས་ན། ག་རེ་བྱ་བར། སློབ་དཔོན་ལེགས་ལྡན་ཁྱེད་རང་གིས་གཞན་སྐྱེ་ཡོད་མེད་སྐད་ཆ་བཤད་ས་དེ། ཐ་སྙད་པའི་ཤེས་པའི་དཔྱོད་ལུགས་ཟེར་ན་མི་འདུག་རོ། འོ་དེ་དབང་དུ་བྱས་ནས་གཞན་སྐྱེ་ཡོད་མེད་སྐད་ཆ་དེ་བཤད་བསྡད་ཀྱི་འདུག་ཟེར་བ། ང་ཚོས་དེ་ནས་གཞན་སྐྱེ་གཞན་ལས་སྐྱེ་བ་མེད་ཟེར་གཞན་སྐྱེ་ཡོད་མེད་སྐད་ཆ་བཤད་ཡ་དེ་དེ་བཤད་ཀྱི་མེད་རོ། དངོས་པོའི་ཁོ་རང་གི་ཡིན་ལུགས་ངོ་མ་གང་ལས། ཨ་ནི། ག་རེ་ཟ། དངོས་པོའི་ཡིན་ལུགས་ངོ་མ་ནང་ལས། གལ་སྲིད་དེ་འདྲའི་གི་སྐྱེ་བ་ཅིག་ཡོད་ན། སྐྱེ་བ་ཅིག་ཡོད་ན། ཨ་ནི། རང་བཞིན་གྱིས་གྲུབ་པའི་ཁོ་ཐ་དད་པའི་ཚུལ་གྱིས་ཁོ་སྐྱེ་དགོས་ངེས་ཀྱི། ཡོད་མེད། ཡོད་མེད་སྐྱེ་འགྲོ་ཡ་གི་སྐྱེ་བ་ཅིག་ཡོད་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་ཟེར་བ། ད་དེ་རང་བཞིན་གཞན་ལས་སྐྱེ་བ་དེ་ཡོད་ན། དེ་རྒྱུ་འབྲས་གཉིས་ངོ་བོ་ཉིད་ཀྱིས་གྲུབ་པའི་ཁོ་ཐ་དད་ཆགས་ཡོང་དགོས་རེད་བ། རང་བཞིན་གྱིས་ཐ་དད་པའི་ཚུལ་གྱིས་སྐྱེ་དགོས་རེད་བ། དེ་སྐྱེ་འགྲོ་ན་དེ་ནི་ཁོ་གཉིས་འབྲེལ་མེད་དོན་གཞན་ཆགས་ཀྱི་རེད། འབྲེལ་མེད་དོན་གཞན་ཆགས་ན། དེ་ནི་རྒྱུ་ཡོད་མེད་ཐམས་ཅད་ལས་འབྲས་བུ་ཡོད་མེད་ཐམས་ཅད་སྐྱེ་བའི་ཕར་ཕྱིན་ཐལ་བ་ཚུར་ཡོང་གི་རེད། རེད་བ། འོ་ན་མེ་ལྕེ་ལས་ཀྱང་མུན་པ་འཐུག་པོ་འབྱུང་འགྱུར་ཞིང་། ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཏེ་གང་གི་ཕྱིར་རོ། འོ་དེ་བྱས་ནས། གཞན་སྐྱེ་བཀག་པ་ལ་ཧ་ཅང་ཐལ་བ་འཕེན་ཡོད་བ། ཧ་ཅང་ཐལ་བ། ཧ་ཅང་ཐལ་དགོས་ན་བཀག་གི་འདུག་ད་ཧ་ཅང་ཐལ་འགྲོ། ཧ་ཅང་ཐལ་འགྲོ། དེ་ནས་སྐྱེ་བཤད་གི་འདུག་གང་གིས་རང་ལྟ་ལ་ནི་འཇིག་རྟེན་ཚད་མར་འདོད་པས་ན། གཞན་ལས་སྐྱེ་བ་དེ། ག་རེ་ཟ། གཞན་ལས་སྐྱེ་ཡོད་དེ་ནི་རིགས་པ་ཅི་ཞིག་དགོས། ད་ཚིག་ཚང་མ་སོང་། ག་རེ། རྩོད་པ་བརྗོད་པ་འོ་དེ། ད་དེ་ག་རེ་གསུང་གི་འདུག་ཟེར་ན། དཔེ་འདྲ་བོ་དེ་ལ། ག་རེ་ཟ། རབ་རིབ་ཅན་གྱི་དབང་པོའི་བརྒྱུད་ནས་ཨ་ནི་ཁོ་མིག་ཤེས་ལ་སྐྲ་ཤད་སྣང་བསྡད་ཡོད་རེད་བ། མིག་ཤེས་ལ་སྐྲ་ཤད་ཁོ་བསྙོན་དུ་མེད་པ་བྱས་ནས་སྣང་གི་ཡོད་རེད་ད། རེད་བ། བསྙོན་དུ་མེད་པ་བྱས་ནས་སྣང་བ་དེ་གིས། ཁོ་རང་གི་ད་མི་གི་དཀར་ཡོལ་དཀར་ཟམ་འདྲ་བོ་དེ་ནང་ལོགས་ལ་ཁོ་སྐྲ་ཤད་དེ་བསྙོན་མེད་དུ་མཐོང་བསྡད་ཀྱི་ཡོད་རེད་བ། མཐོང་གི་ཡོད་རེད་ཁོ་གིས། མཐོང་ནས་ཁོས་གི་དཀར་ཡོལ་དཀར་ཟམ་དེ་མར་ཨ་ནི། ག་རེ་ཟ། མགོ་གཞུག་ལོག་རེད་བ། འདྲེད་རྡོ་བྱས་མར་མགོ་གཞུག་ལོག་དེ། སྐྲ་ཤད་ཕར་བསལ་ཡ་ཐབས་ཤེས་བྱས་རེད་བ། ཡང་ཅིག་རས་འདྲ་བོ་དེ་འདྲ་ཕྱེ་ནས་ཁོ་ཕྱི་གི་ཡོད་རེད་ད། ཕྱེ་ནས་ཕར་བསལ་ཡ་ཐབས་ཤེས་བྱས། ག་རེ་མ་ག་རེ་བྱས་ན་མི་གི་ནང་ལ། སྐྲ་ནང་བཞིན། སྐྲ་ཡི་འཇག་མ་ནང་བཞིན་མི་གི། ནག་པོ་དེ་འདྲ་རེད་བ། ནག་པོ་དེ་འདྲ་མང་པོ་ཞིག་མི་གི་ནང་ལ་ཟག་བསྡད་རྒྱུ་འདྲ་བོ་ཞིག་དཀར་ཡོལ་དཀར་ཟམ་ནང་མཐོང་བསྡད་ཡོད་རེད་བ། ཁོ་ད་ག་རང་འདུག་བསམ་བསྡད་ཡོད་རེད་ད། ད་ག་རང་འདུག་བསམ་བསྡད་ཡོད་རེད། དེ་བསམ་བསྡད་དུས། ད་རབ་རིབ་མེད་མཁན་གྱི་མི་རབ་རིབ་ཀྱིས་མ་བསླད་པའི་དབང་པོ་ཐང་ཐང་ཡིན་མཁན་གང་ཟག་དེ་གན་དུ་སོང་ནས། དུ་ལྟ་དུས་ཙམ་པ་ནི། དེ་གི་དབང་པོ་ཐང་ཐང་ཡིན་མཁན་གྱི་ཁོ་ར། གང་དུ་སྐྲ་ཤད་དམིགས་ས་གི་གཞི་དེ་ལ་ནི། སྐྲ་ཤད་མེད་པ་དེ་མཐོང་དགོས་རེད། སྐྲ་ཤད་མེད་པ་མཐོང་བ་དེ་ལ། ཨ་ནི་རབ་རིབ་ཅན་གྱི་ཨ་ནི་སྐྲ་ཤད་ཁོ་རང་ཤུགས་ཆེན་པོ་ག་ཚད་མཐོང་ན་ཡང་། རེད། གསལ་པོ་ཞེ་པོ་མཐོང་གི་ཡོད་རེད་ད། བསྙོན་དུ་མེད་པ་ག་ཚད་མཐོང་བ་ཡིན་ན་ཡང་། དུས་ནམ་ཡང་ཨ་ནི་མི་རབ་རིབ་ཀྱིས་མ་བསླད་པའི་དབང་པོ་ཐང་ཐང་དེ་གི། མི་གི། གང་དུ་སྐྲ་ཤད་མཐོང་ས་གི་གཞི་དེར་སྐྲ་ཤད་མེད་པར་མཐོང་བ་དེ་ལ་དུས་ནམ་ཡང་གནོད་ཀྱི་མ་རེད་ཟེར་ད་དེ། དུས་ནམ་ཡང་གནོད་སྲིད་ཀྱི་མ་རེད། དེ་གཉིས་ནང་ནས་ག་རེ་བདེན་པ་བཞག་དགོས་རེད། རབ་རིབ་ཅན་གྱིས་མ་བསླད་པའི་རེད་བ། མི་དག་པའི་དབང་པོ་གིས་དཀར་ཡོལ་ནང་ལ་གང་མཐོང་བ་དེ། མི་དག་པའི་དབང་པོ་དེ་དཀར་ཡོལ་ནང་ལ་ག་རེ་མཐོང་བ་རེད། སྐྲ་ཤད་མེད་པ་དེ་མཐོང་དགོས་རེད། སྐྲ་ཤད་མེད་པ་དེ་ཐག་ཆོད་དགོས་རེད། དེ་ནང་ལ་སྐྲ་ཤད་མི་འདུག་ཟེར་ལབ་རེད་ད། ཡིད་ཆེས་ཀྱི་མ་རེད་རོ། ཡིད་ཆེས་ཀྱི་མ་རེད། ད་སྐབས་རེ་ང་ཚོ་ན་ཚ་འདྲ་པོ་འདི་འདྲའི་གི་འདི་ག་རེ་ཟ། དབང་པོ་དེ་རབ་རིབ་ཀྱི་སླེབས་དང་མ་སླེབས། ཕོར་པ་ནང་ལ་དཔེ་འདི་གད་སྙིགས་བཙོག་པོ་ཞེ་པོ་དེ་འདྲ་རོ། གད་སྙིགས་བཙོག་པོ་ཞེ་པོ་དེ་འདྲ་ཅིག་འབུ་འདྲ་པོ་དེ་འདྲ་ཡང་འགོས་བསྡད་མཁན་དེ་འདྲ་ཁོ་མཐོང་གི་ཡོད་ས་རེད་བ། ད་ཁ་ལག་བླུགས་ནས་ཕར་སྤྲད་དུས་ང་ཁ་ལག་ཟ་གི་མེད་ཟེར་ཏེ་དཔེ་བཙོག་པོ་རེད་ཤག་ཟེར་བ། ཁོ་ཁ་ལག་ཟ་སྙིང་མ་བྲོ་སྐྱུག་མེར་ལངས་ཡ་དེ་འདྲ་ཁོ་དེ་མཐོང་གི་ཡོད་རེད། ད་ཁ་ལག་སྤྲད་མཁན་དེ་ཁོ་ཁ་ལག་ཁོ་གཙང་མ་དེ་སྤྲད་ཡོད་རེད་ད། རེད་བ། གཙང་མ་སྤྲད་ན་ཁོས་བཙོག་པོ་མཐོང་བསྡད་ཡོད་རེད་ད་མི་གི་ནང་། ང་ཁ་ལག་ཟ་གི་མེད་ཟེར། ཁྱོད་ཚོ་ང་ལ་ཁ་ལག་དཔེ་བཙོག་པོ་སྤྲད་ཀྱི་འདུག་ཟེར་བ། ད་ད་ལྟ་གཞན་སྐྱེ་མེད་བཞིན་དུ་གཞན་སྐྱེ་སྣང་བསྡད་ཡ་དེ། ད་ལྟ་ཁོ་རབ་རིབ་ཅན་གྱི་གང་ཟག་དེ། བདག་རྐྱེན་ནི་ཁོ་ག་རེ་ཟ། རབ་རིབ་ཀྱིས་བསླད་པ་རེད་ད། དབང་པོ་དེ་རབ་རིབ་ཀྱིས་བསླད་པ་རེད་རོ། བསླད་བསྡད་པ་ནང་བཞིན་ཁོ་བདེན་པར་འཛིན་པའི་སྐྱེ་བ་དོན་དམ་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་བག་ཆགས་ཀྱིས་བསླད་ནས་ཨ་ནི་གཞན་ལ་སྐྱེ་བ་དེ་མཐོང་བསྡད་ཀྱི་ཡོད་རེད། རོ། གཞན་སྐྱེ་ཡོད་པ་འཛིན་ཡོང་གི་རེད། མཐོང་ཡོང་གི་རེད། རོ། ད་དེ་མཐོང་བསྡད་ཡ་དེ། མ་རིག་བག་ཆགས་དང་ནི་མ་རིག་པའི་ཁོ་མ་བསླད་པའི་མིག་དག་པ་ནང་བཞིན་གྱི་འཕགས་པའི་མཉམ་གཞག་གིས་གཞན་ལས་སྐྱེ་བ་མེད་པ་གཟིགས་པའི་རོ། དོན་དམ་དཔྱོད་བྱེད་ཀྱི་གཟིགས་ངོར་ཁོ་གཞན་ལས་སྐྱེ་བ་གཟིགས་ཡོད་མ་རེད། མ་གཟིགས་པ་དེ་ལ་ཨ་ནི་ཁྱོད་རང་ཚོ་གཞན་སྐྱེ་མཐོང་མཁན་དེ་ཚོ་གིས་ག་པར་གནོད་དགོས་རེད་ཟེར་བ། མཐོང་གི་རེད། སྣང་ཡོང་གི་རེད་རོ། སྣང་བ་དེ་ལ་ཡི་གེ་མེད་པ་གཟིགས་པ་མ་གཟིགས་པ་དེ་བདེན་པ་རེད་མ་གཏོགས་ཅིག་ཁྱོད་རང་ཚོ་མཐོང་བསྡད་ཡ་དེ་བདེན་པ་མ་རེད་ཟེར་ད། ད་ལྟ་ཚུར་ཤོག་དེ་སྐྲ་ཤད་ནི་བསྙོན་དུ་མེད་པ་ཁོ་རང་གསལ་པོ་ཞེ་པོ་ཅིག་མི་གི་དཀར་ཡོལ་དཀར་ཟལ་ནང་ལ་མཐོང་བསྡད་ཡ་དེ་དང་། མཐོང་མཁན་གྱི་རབ་རིབ་ཅན་དང་། དེ་ནང་ལ་སྐྲ་ཤད་རྩ་བ་ཉིད་ནས་མེད་པ་དཀར་ཡོལ་གཙང་མ་གཙང་རྐྱང་ཡིན་པ། རབ་རིབ་མེད་པར་མཐོང་མཁན་གྱི་མིག་དག་པའི་གང་ཟག་རོ། གང་ཟག་གཉིས་ནང་ནས་གཉིས་ལས་ཚུར་ཤོག་མིག་དག་པ་གིས་མིག་དག་པས་གང་དུ་སྐྲ་ཤད་མཐོང་བའི་གཞི་དེར་སྐྲ་ཤད་མེད་པ་མཐོང་ཡ་དེ་དོན་དམ་བདེན་པ་མཚོན་འདྲ་པོ་ཆགས་བསྡད་ཡོད་རེད་ད། རེད་བ། ཕར་ཕྱོགས་དེ་གིས་སྐྲ་ཤད་མཐོང་བསྡད་ཡ་དེ་དོན་དམ་པ་གཞན་ལས་སྐྱེ་བ། རེད་བ། དགག་བྱ་གཞན་སྐྱེ་མཐོང་བསྡད་འདྲ་པོ་ཆགས་འགྲོ་གི་རེད། རེད་བ། ད་དེ་གཉིས་ནང་ནས་ཚུར་ཕྱོགས་དེ་སྟོབས་བདེན་པ་རེད། ཕར་ཕྱོགས་དེ་འཁྲུལ་སྣང་རེད། རེད་བ། དེ་ལ་ནི་ཕར་གནོད་དགོས་རེད་མ་གཏོགས་ཅིག་གི་དུས་ནམ་ཡང་ཚུར་གནོད་དགོས་མ་རེད་བ་ཟེར་ད། རེད་བ། ཚུར་གནོད་ཀྱི་མེད་པ་ཡིན་དུས་ནི་འཕགས་པའི་དོན་དམ་གཟིགས་པའི་མཉམ་གཞག་གི་དོན་དམ་གཟིགས་པའི་གཟིགས་ངོ་ལ་ནི་གཞན་ལས་སྐྱེ་བ་དེ་ཁོ་སླེབས་ཡོད་མ་རེད། མ་གཟིགས་པ་རེད། མ་གཟིགས་པ་དེ། དེ་ལ་ནི་གཞན་ལས་སྐྱེ་བ་ཁོ་མ་རིག་བག་ཆགས་ཀྱིས་བསླད་ནས་ནི་ཁོ་གཞན་ལས་སྐྱེ་བ་འདུག་བསམ་པའི་ནི་བསམ་བློ་སླེབས་ཀྱི་ཡོད་རེད། རེད་བ། དེ་གིས་ནི་ག་པར་གནོད་ཀྱི་རེད་ཟེར་བ། ད་དཔེ་དེ་རེད། ད་དཔེ་དོན་དུ་འདི་འདྲ་སྦྱར་ཡ་རེད། ད་ལ་ང་ཚོ་དཔེ་ཆ་འདི་ཕར་མ་འཛུལ་ནས་ཅིག་སྦྱར་བཞག་ན། ད་ངེད་ལ་སོ་སོ་དཔེ་ཆ་ཅིག་ཀློག་འདི་ཁ་མར་བརྒྱབ་ནས་འདི་ནི་འདི་ཅིག་སྐོར་ར་ཅིག་རྒྱབ་ཐུབ་ཀྱི་འདུག་ལྟ་དགོས་ཀྱི་འདུག་ད་དེ་ཅིག་འདི་མགོ་ཚོས་མི་འདུག་ཅིག་དཔེ་དོན་དེ་ཡག་པོ་ཅིག་མགོ་ཚོས་ཀྱི་མི་འདུག་སྐབས་ཀྱི་དོན་ལ་སྦྱར་ཟེར་དེ་ག་འདྲ་རེད་ཟེར་ན་ཅིག་ང་ཚོ་དཔེ་ཆ་ནང་གི་ཚིག་མང་པོ་བསྒྲིགས་མ་བསྡད་པ་བྱས་རོ། ཁ་ཐུག་ཕར་དོན་དག་རེ་ཅིག་གི་ཕར་ཅིག་ཚིག་ཉུང་ཉུང་ནང་ལ་ཅིག་སྐོར་ར་ཅིག་འཁོར་ན། སྐབས་རེ་འདི་བློ་ཆ་བདེ་ཡག་ཆགས་ཀྱི་འདུག་ད་དཔེ་ཆ་ནང་ལ་ཁོ་ཚིག་སྦྱོར་དང་ཚིག་མང་པོ་བརྗོད་དུས་འདི་ཡར་མར་སྦྱར་བསྡད་དུས། ཁོ་ཀླད་པ་ནང་ལ་ཁོ་ཡག་ག་རེ་རེད་མགོ་འབུད་ཡག་གི་ཅིག་གཞི་འདྲ་པོ་ཅིག་ཆགས་ཀྱི་འདུག་ཚིག་མང་དྲགས་ན། ཁ་ཐུག་ཕར་ང་ཚོ་ཅིག་ཕར་སྒྲུང་ཞིག་བཟོ་འདྲ་ཅིག་མར་བྱས་ཤེ་ན། ད་དེ་ལ་བལྟས་ཡོང་དུས་ཙམ་པ་ནི། ད་ང་ཚོ་གི་དོན་དམ་འཕགས་པའི་དོན་དམ་གཟིགས་པའི་གཟིགས་ངོར། གཞན་སྐྱེ་མ་གཟིགས་པ་དེ་བདེན་པ་རེད་ལབ་དགོས་ད། གལ་སྲིད་དོན་དམ་པར་གཞན་ལས་སྐྱེ་བ་ཡོད་ན། འཕགས་པའི་མཉམ་གཞག་གིས་གཟིགས་དགོས་ད་དེ་རེད་ད། ཡང་དོན་དམ་བདེན་པ་མ་རེད་དེ་ཁོ་གཟིགས་དགོས་ཡ་དེ་ལ་བྱས་ལབ་ན་ད་ཅིག་གོ་རྒྱུ་ཡོད་རེད་དེ་ལ། ད་གལ་སྲིད་ཕ་གི་ལ་རང་རྒྱུད་པ་གི་བསམ་ཚུལ་ནང་བཞིན་གཞན་ལས་སྐྱེ་བ་ཡོད་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཅིག་ཡོད་དགོས་ཀྱི་ཡོད་རེད་ད། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་ནི་འབྲས་བུ་གཞན་སྐྱེ་བ་ཅིག་ཡོད་ན། དོན་དམ་དཔྱོད་བྱེད་ཀྱི་འཕགས་པའི་མཉམ་གཞག་གིས་གཟིགས་དགོས་ཀྱི་ཡོད་རེད་དེ། དོན་དམ་པར་སྐྱེ་བ་ཆགས་རེད་བ། དོན་དམ་པར་སྐྱེ་ན་འཕགས་པའི་མཉམ་གཞག་གིས་གཟིགས་དགོས་ཀྱི་ཡོད་རེད། རེད་བ། འཕགས་པའི་མཉམ་གཞག་གིས་གཟིགས་ན་དེ་ནི་དེ་དོན་དམ་བདེན་པ་ཆགས་འགྲོ་གི་ཡོད་རེད། རེད་བ། དོན་དམ་བདེན་པ་ཆགས་ན་ད་ཁོ་རང་ནང་འགལ་ཆགས་བསྡད་ཀྱི་འདུག་བ། དེ་ནི་ཁོ་དེ་འཇིག་རྟེན་གྱི་ཐ་སྙད་པའི་ཚད་མས་གནོད་ཀྱི་འདུག་ཟེར་ཡ་དེ་གནོད་ཡ་ཁྱོན་ནས་ཡོད་མ་རེད་ད། རེད་བ། གལ་སྲིད་འདི་གཞན་ལས་སྐྱེ་བ་དེ་དོན་དམ་བདེན་པ་ཆགས་ཚར་སོང་ན་གཞན་སྐྱེ་རྟོགས་པའི་ཚད་མ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཆགས་ཀྱི་ཡོད་མ་རེད་ད། ག་རེ་ཆགས་ཀྱི་རེད། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཆགས་འགྲོ་རེད་ཟེར་ད། ཅིག་རེད་འདུག་ད། ད་ཡང་བསྐྱར་འདི་ནས་མར་ཁྱོད་ཚོ་ཏོག་ཙམ་ང་ཚོ་ཅིག་ཉན་ནས་ནི། བློ་ལ་ཚོ་གསལ་པོ་རེད་བ་ཅིག་ཆགས་ཅིག་བཟོས་ན་རོ། ཁོ་ཚོ་ཕར་ཕྱོགས་དེ་གཞན་སྐྱེ་མེད་པ་སྟོང་ཉིད་ཡིན་གསུང་མཁན་ཚོ་ལ་ཁོ་རྒྱུ་མཚན་མང་པོ་འདུག་ཨ་རོ། རྒྱུ་མཚན་མང་པོ་འདུག་ཨ། ད་ཐ་སྙད་པའི་ཤེས་པ་ལ་གྲགས་པ་ཞེས་པའི་ཐ་སྙད་པའི་ཤེས་པ་ག་རེ་བྱ་ཟེར་ནས་ང་ཚོ་དཔྱད་པ་མང་པོ་བྱེད་བསྡད་ཀྱི་འདུག་བྱེད་བསྡད་ཀྱི་འདུག་ར། ཁོ་སྟོང་ཉིད་དེ་ཐ་སྙད་དུ་ཡོད་པ་ཡིན་དུས། ཨ་ནི། ཐ་སྙད་པའི་ཤེས་པ་ལ་གྲགས་དགོས་རེད། ཐ་སྙད་དུ་ཡོད་པ། ཐ་སྙད་དུ་ཡོད་པ། ཐ་སྙད་པའི་ཤེས་པ་ལ་གྲགས་གྲགས་མ་གྲགས་ཞེས་པའི་ཐ་སྙད་པའི་ཤེས་པ་ག་རེ་བྱ། ཐ་སྙད་པའི་ཤེས་པ་ཟེར་དུས་ཁོ་རང་དེ་ཅི། བློ་དོན་མཐུན་འདྲ་པོ་ཅིག་ལ་བཞག་དགོས་རེད། གང་བྱུང་བྱུང་ལ་མར་བཞག་ན་འགྲིག་གི་རེད་ག་རེ། དེ་ཁོ་ན་ཉིད་ཀྱི་དོན་ཐ་སྙད་པའི་ཤེས་པས་མི་འཇོག་པ་དེའི་ཕྱིར། གཞན་སྐྱེ་འགོག་པ་ནི་འཇིག་རྟེན་པའི་ལྟ་བ་ཁོ་ན་ལ་གནས་ནས་མི་བཞེད་ཀྱི། འཕགས་པས་དེ་ཁོ་ན་ཉིད་ཀྱི་གཟིགས་པ་ཁས་བླངས་ནས་དོན་དམ་པར་འགོག་པ་ཡིན་ནོ། རེད་བ། འོ་དེ་རེད། གང་གི་ཚེ་གཞན་སྐྱེ་འགག་པ། གང་གི་ཚེ་གཞན་སྐྱེ་འགག་པ་འདི་ལ་དོན་དམ་གྱི་ཁྱད་པར་སྦྱོར་བ་ཡིན་པ་དེའི་ཚེ། དེའི་ཚེ་ཟེར་ཏེ་དེའི་ཕྱིར་ཟེར་ན་ཅིག་གོ་ན་འགྲིག་གི་རེད། དེའི་ཚེ་དེ་དེའི་ཕྱིར་བ། ཁོ་རང་རྒྱ་གཞུང་གི་ཚིག་དེ་ཚོ་འདི་འདྲ་རེད་ཤག་མཇུག་ཁྱད་པར་ཅིག་འགྲོ་བསྡད་ས་རེད། ད་དེ་ཁ་ཐུག་གི་སྐབས་ཀྱི་དོན་ལ་སྦྱར་བ་དེ་གི་རྩ་བ་ཤོ་ལོ་ཀ་གཅིག་ཡོད་རེད་བ། མིན་ཏེ་རབ་རིབ་ཅན་གྱི་དམིགས་པ་ཡིས། རབ་རིབ་མི་ཤེས་ལམ་དུ་མིན་ཇི་ལྟར། དེ་བཞིན། མིན་ཇི་ལྟར་དེ་བཞིན་དུ་ཨ་ནི་དྲི་མེད་ཡེ་ཤེས་སྤངས་པའི་བློས། དྲི་མེད་བློ་ལ་གནོད་པ་ཡོད་མ་ཡིན། ཇི་ལྟར་མིན་ནི་རབ་རིབ་ཅན་གྱི་ཤེས་པས་སྐྲ་ཤད་ལ་སོགས་པ་དམིགས་པས། རབ་རིབ་ཀྱིས་མ་བསླད་པའི་ཤེས་པ་ལ་སྐྲ་ཤད་སོགས་མི་སྣང་བ་ལ་གནོད་པ་མིན་པ་ཇི་ལྟ་བ་དེ་བཞིན་དུ། ད་སྐྲ་ཤད་སོགས་མི་སྣང་བ་ཟེར་འདི་ནང་བཞིན་འདི་དོན་ལ་བྱེད་དུས་ཙམ་པ་ནི་འཕགས་པའི་དོན་དམ་གཟིགས་པའི་གཟིགས་ངོ་ལ་ནི་གཞན་སྐྱེ་སྣང་གི་ཡོད་མ་རེད། གཞན་སྐྱེ་མ་གཟིགས་པ་རེད་ད། ཡོད་ན། འཕགས་པའི་དོན་དམ་གཟིགས་པའི། འཕགས་པའི་དོན་དམ་དཔྱོད་བྱེད་ཀྱི་དྲི་མ་མེད་པའི་ཡེ་ཤེས། དྲི་མ་མེད་པ་ཟེར་དེ་ཟག་པ་མེད་པའི་ཡེ་ཤེས། ཟག་པ་མེད་པའི་ཡེ་ཤེས་ཀྱིས་ནི་གཟིགས་དགོས་པ་ལས་མ་གཟིགས་པ། རེད་བ། མ་གཟིགས་པ། དྲི་མ་དེ་ཟག་པ་མེད་པའི་ཡེ་ཤེས་སྤངས་པ་དེ་དེ་དང་བྲལ་བའི་སོ་སྐྱེ་ཡི་བློ་མ་རིག་པས་བསླད་པས། མ་རིག་པས་བསླད་པས། མ་རིག་པས་མ་བསླད་པའི་དྲི་མ་སྟེ། ཟག་པ་མེད་པའི་བློ་ལ་གནོད་པ་ཡོད་པ་མ་ཡིན་པས། རེད་བ། དོན་དམ་པར་གཞན་སྐྱེ་བཀག་པ་ལ། འཇིག་རྟེན་པའི་ངོར་གཞན་སྐྱེ་གྲུབ་ཏུ་ཆུག་ཀྱང་མི་གནོད་དོ། སྤྱིར་བཏང་འཇིག་རྟེན་པའི་ངོར་གཞན་སྐྱེ་གྲུབ་ཡོད་མ་རེད། རེད་བ། ད་ཁྱེད་རང་གིས་གྲུབ་ཡོད་རེད་ཟེར་ལབ་པ་རེད། ཅིག་གྲུབ་ཡོད་པའི་དབང་དུ་བཏང་ན་ཡང་གནོད་གི་མ་རེད་ཟེར་ད་དེ་རེད་བ། འདི་གྲུབ་ཡོད་མ་རེད། རེད་བ། འཇིག་རྟེན་གྱི་ཁོ་རང་འདི་ད་ད་ལོ་ཞིང་ཁ་སྟོན་ཐོག་ཡག་པོ་སྐྱེས་མ་སོང་། བྱུང་མ་སོང་། ད་མ་འོངས་པ་ག་རེ་བྱེད་འོང་ཟེར་ནས་ཁོ་ཅིག་སྐྱེས་ཟིན་པའི་ཐ་སྙད་བཏགས་ཙམ་གྱིས་ཁོ་རང་ཅིག་ཡིན་ཤག་ཡིན་ཤག་ཅིག་འགྲོ་གི་རེད་མ་གཏོགས་ཅིག་གི་ མྱུ་གུ་སྐྱེ་ཞེས་པའི་ཐ་སྙད་གྲགས་ཙམ་གྱིས་མ་ཚིམ་པ་ཅིག་ཨ་ནི་ཁོ་སྐྱེ་ལུགས་ཤིག་ཡོད་མེད་དཔྱད་ནས་ཨ་ནི། བདག་གང་གཞན་གང་ལས་སྐྱེ་དཔྱད་ནས་སྐྱེ་བ་འཇོག་གི་མ་རེད་བ། ཁྱེད་རང་འཇོག་བསྡད་ཀྱི་འདུག་ཟེར་བ། དེ་འཇོག་མཁན་ཁྱེད་རང་ཚོ་རེད། འོ་དེ། གྲུབ་ཏུ་ཆུག་ཀྱང་མི་གནོད་དོ་རོ། ད་གང་ཅི། འཇིག་རྟེན་པའི་ཐ་སྙད་པའི་འཇིག་རྟེན་གྱི་སྤྱོད་ལུགས་ནང་ལོགས་ལ། དཔྱད་ནས་ཁོ་སྐྱེ་བ་དེ་འཇོག་གི་མེད་པ་ཡིན་དུས། ཨ་ནི། ཁོ་རང་གྲགས་པའི་དབང་གིས་སྐྱེ་བ་ཅིག་ཁས་བླངས་བསྡད་ཡོད་རེད། རེད་བ། ཐ་སྙད་གྲགས་ཙམ་གྱི་སྐྱེ་བ་ཅིག་ཁས་བླངས་བསྡད་ཡོད་རེད་བ། དེ་ཡིན་དུས་ཨ་ནི། འཇིག་རྟེན་གྱི་ངོ་ལ་གཞན་སྐྱེ་གྲུབ་ཡོད་མ་རེད། གལ་སྲིད་ཁྱོད་རང་གིས་གྲུབ་ཡོད་བསམ་སྟེ་བཞག་འདི་ནང་བཞིན་ཡིན་པའི་དབང་དུ་བཏང་ན་ཡང་། རེད་བ། དེ་ནས་གཞན་སྐྱེ་བཀག་པ་ལ་འཇིག་རྟེན་གྱི་ཐ་སྙད་པའི་ཚད་མས་གནོད་ཀྱི་མ་རེད། དེའི་ཕྱིར་ཕ་རོལ་པོ་ནི་དམ་པ་མཁས་པ་དག་གིས་བཞད་གད་དུ་བྱ་བར་འོས་སོ། ད་འདི་དཔེ་དེ་ཡག་པོ་ཞེ་པོ་ཅིག་འདི་ཡོད་དེ་ཡོད་རེད་ད་ང་ཚོ། རེད་བ། སྤྱིར་བཏང་འཇིག་རྟེན་ཁམས་སུ་ནི་དེ་བཞིན་གཤེགས་པ་དང་དངོས་གནས་སློབ་དཔོན་ཚད་ལྡན་དེ་འདྲའི་ཁོ་ཧ་ཅང་གི་འབྱུང་བ་དཀོན་པ་རེད་བ། འབྱུང་བ་དཀོན་པ་ཡིན་དུས་ད་ང་རང་ཚོ་འདྲ་པོ་དེ་འདྲའི་དཔེ་ཅིག་ང་རང་ཚོ་ལ་མ་རིག་པའི་དབང་གིས་ཁོ་འཁྲུལ་སྣང་གི་འཁོར་བ་འདྲ་བོ་ཅིག་འདི་ཡོད་རེད་བ། ད་དེ་ན་ཡོད་ཤུགས་ཆེན་པོ་བསྡད་ཚར་དུས། ཡི་གེ་འཇིག་རྟེན་ལས་འདས་པའི་ད་སངས་རྒྱས་དང་བྱང་སེམས་ཀྱི་ཁོ་སློབ་དཔོན་དེ་འདྲའི་མཁས་པ་བསམ་གྱིས་མི་ཁྱབ་པ་རེ་རེ་གཉིས་གཉིས་བྱོན་པའི་དེ་འདྲའི་གོ་སྐབས་བྱུང་ཡོད་ན། དེ་གི་བསམ་ཚུལ་ཡར་མ་ཉམས་ནས་འདི་བར་སྟོང་ཆ་ལྷག་ནས། འདི་ང་ཚོ་ལྷག་འགྲོ་དགོས་ད། ང་ཚོ་ཤུགས་ཆེ་འགྲོ་དགོས་ད། རེད་བ། ད་ཤེས་མཁན་ཡག་པོ་ཤེས་མཁན་དང་མི་ཤེས་མཁན་དང་མང་ཡོད་རེད་བ། མི་ཤེས་མཁན་དེ་རུག་རུག་བཟོས་ན་ཡག་པོ་ཤེས་མཁན་དེ་ཕམ་འགྲོ་དགོས་ད། ད་དེ་འདྲའི་སྤྱི་ཚོགས་ནང་ལ་མང་པོ་ཞེ་པོ་ཡོང་གི་འདུག་ཁོ་དབུ་ཁྲིད་ཡང་དག་པ་ང་ཚོའི་རྒྱལ་བ་ཡིད་བཞིན་ནོར་བུའི་ཅིག་ལམ་སྟོན་ཁོ་ཆ་ཚང་བ་ཡོངས་སུ་རྫོགས་པ་ཁོ་རང་གནང་བཞག་ན་ཡང་དེའི་འོག་ལ་ལས་ཀ་བྱེད་མཁན་དང་ང་ཚོ་ཡར་དེ་རྗེས་སུ་འགྲོ་མཁན་དེ་ཚོ་རེད་བ། ཅིག་མདུན་དུ་བ་ང་རང་ཚོ་ཚང་མ་ཅིག་རྫུན་མ་རེད་ཅིག་ངོ་ཅིག་ཅིག་བྱེད་སྡོད་མཁན་རེད་བ། དོན་དག་གང་ལས་དོན་དག་དེ་གློད་དགོས་མ་རེད་ཡང་། དོན་དག་དེ་མ་གློད་མཁན་རེད་བ། མདུན་ལ་ངོ་ཡག་དང་ཅིག་རྫུན་མ་ཅིག་འཁྲབ་རེད་བ། ད་རྩ་དོན་འདྲ་བོ་དེ་སོ་སོ་གི་ཅིག་ཞེན་ཁོག་བྱེད་དགོས་ཡ་དང་སོ་སོ་གི་ཅིག་དེ་ཚོ་མིང་དགོས་ཡ་དང་སོ་སོ་བྱེད་དགོས་ཡ་དེ་ཚོ་དཔེ་ཅུ་རི་རི་བྱེད་པའི་སྐད་ཆ་བཤད་རོགས། ད་འདི་ད་ལྟ་འདི་ན་ཆགས་བསྡད་ཡོད་རེད་ཁོ། བདེན་པ་དེ་ཕར་ཞོག་ཁོ་ཉུང་ན་ཡང་ཉུང་བ་དེ་བདེན་པ་རེད་དེ། ཚུར་ཤོག་དེ་ཁོ་བདེན་པ་མ་ཡིན་མཁན་དེ་ཚོ་ཁོ་མང་གྲངས་ཀ་མང་རོ། ཨ་ནི་གཞན་པ་དེ་ཤུགས་ཆེ། ད་དེ་འདྲ་བྱས་ནས་ང་ཚོ་ག་རེ་ཟ། སངས་རྒྱས་གྲངས་མེད་བྱོན་ནས་ལྷག་མ་ཐོན་ལྷག་ནས་ཡིན་གྱི་རེད་བ། ཁོ་རང་དེ་སློབ་དཔོན་འཕགས་པ་ལྷས་གསུངས་པ་ནང་བཞིན་ཁོ་རང་བཞི་བརྒྱ་པ་ནང་ལ་ཨ་ནི། ཉན་པ་པོ་དང་མཉན་བྱ་དང་སྨྲ་བོར་འགྱུར་བ་ཤིན་ཏུ་དཀོན། རེད་བ། དེ་བཞིན་མདོར་ན་འཁོར་བ་འདི་མཐའ་ཡོད་མ་ཡིན་མཐའ་མེད་མིན། ད་ང་རང་ཚོ་ད་ལྟ་ནང་བཞིན་དེ་འདྲ་བྱས་བསམ་བློ་བཏང་སྟངས་འདི་ནང་བཞིན་མུ་མཐུད་ནས་འགྲོ་བསྡད་ན་ང་ཚོ་འཁོར་བ་འདི་ལ་ཕལ་ཆེར་མཐའ་ཡོད་མ་རེད། ཕྱི་མཐའ་ཡོད་མ་རེད། ཁོ་འགྲོ་དགོས་རེད་ད། རེད་བ། ད་དེ་རྗེས་ཟེར་ཡ་ལས་ང་ཚོ་ཁ་སང་སྐད་ཆ་ནང་བཞིན་པའི་རྩ་བ་ཁོ་རང་ནས་འགྱུར་བ་བཏང་ན་མ་གཏོགས་རེད་བ། འདི་ཉིད་བཤད་ཡ་དེ་རྩ་བ་ནས་ང་ཚོ་གཤིས་ཀ་འགྱུར་བ་བཏང་ཡ་གི་སྐད་ཆ་རེད་དོ། རྩིས་ལྡན་ན་མ་ཟེར་ན་གཞི་རྩ་ཁོ་རང་ནས་མ་ནས་འགྱུར་བ་བཏང་ཡ་གི་འདི་ཡིན་ས་རེད་བ། ད་ད་ལྟ་རབ་རིབ་ཅན་གྱི་ཀླད་མཁན་དེ་ཚོ་ཁོ། ནད་པ་དེ་ཚོ་ཁོ། འདི་རབ་རིབ་མེད་མཁན་དེ་གི་ག་ཚོད་ལབ་ན་ཉན་གྱི་ཡོད་མ་རེད་ཁོ་ཚོ། རྫུན་མ་བཤད་ཀྱི་འདུག་དྲན་གྱི་ཡོད་རེད། ངས་མ་མངོན་སུམ་མཐོང་གི་འདུག་ཟེར་བ། དེ་མེད་པ་ག་འདྲ་ཟེར་རེད། ཕ་གི་ལ་དཀར་ཡོལ་དཀར་གསལ་དེ་ནང་ལོགས་ལ་ཁོ་རང་གི་སྐྲ་ཤད་ཀྱི་སྣང་བ་ཅིག་ཤར་ནས། སྐྲ་ཤད་ཀྱི་སྣང་བ་ཅིག་ཤར་ནས་མི་སྒེར་ལ་ཅིག་བཟོས་ཤོར་ད་མི་སྒེར་ཅིག་ཡོད་རེད་ད། བསྙོན་དུ་མེད་པ་ཁོ་རང་གི་ཤུགས་ཆེན་པོ་མཐོང་བསྡད་ཡོད་རེད། རེད་བ། འདི་མཐོང་བསྡད་ཡོད་རེད་བ། ད་མཐོང་བསྡད་ཚོད་འདྲ་པོ་དེ། ཁོ་རང་དེ་ག་རེ་ཟ། བདེན་འཛིན་མ་རིག་པས་བསླད་པའི་དབང་གིས་ཁོ་ང་ཚོ་གི་བདེན་གྲུབ་མཐོང་བསྡད་ནང་བཞིན་ཆགས་འགྲོ་གི་རེད་བ། ད་དོན་དམ་དཔྱོད་བྱེད་ཀྱི་འཕགས་པས་ཁོ་དེ་མེད་པ་གཟིགས་པ་དང་མ་གཟིགས་པ་དེ། དེ་ཚོད་འདྲ་པོ་དེ་མིག་དག་པ་དེ་གིས་བལྟ་ཡོང་དུས་ཙམ་པ་ནི་དཀར་ཡོལ་དཀར་གསལ། དེ་ནང་ལས་ཁོ་སྐྲ་ཤད་དེ་འདྲའི་སྤུ་ནག་པོ་དེ་འདྲའི་རྐང་གཅིག་མེད་པ་རེད་བ། ཁོ་དཔེ་དངོས་གནས་མཐོང་གི་ཡོད་རེད་ད། ད་དཀར་ཡོལ་དཀར་གསལ་ནང་ལ་ག་རེ་ཟ་སྐྲ་ཤད་མེད་པ་མཐོང་མཁན་གྱི་མིག་དག་པ་གཅིག་མ་གཏོགས་མེད་པ་བྱས། དེ་ནང་ལས་གཞན་པ་10་15་ཚང་མ་ལོ་ར་རི་གིས་བསླད་བསྡད་ཡོད་ན་ཁོ་ཕན་ཡ་རེད། གཞན་པ་ལ་དྲི་གི་རེད་བ། ཅི་འདུག་ཟེར་ན། འདི་ནང་ལས་ཁྱོད་རང་ལ་ནང་བཞིན་ད་ག་རང་ངས་མཐོང་གི་འདུག་ལབ་གི་རེད་བ། ད་ཁོ་རྫུན་མ་བཤད་གི་འདུག་ཟེར་ཏེ། ཁོ་རྫུན་མ་བཤད་འདུག་ལབ་རེད། ད་སུས་ཆ་བཞག་པ་རེད། ད་གནད་འགག་ཅིག་ཁོ་ལས་ར་རི་མེད་པ་མཐོང་མཁན་དེ་ཕམ་སོང་བ་རེད་བ། ཅེས་བྱས་མི་འདུག་བ་ད། བྱས་ཅི་འདུག་ད་ཁོ་ལ་ར་དངོས་གནས་ཀྱི་སྤྲད་ཡིན་ན་ད་ག་རེ་བྱས་རེད་ཤག་རབ་རིབ་ཀྱིས་བསླད་བསྡད་མཁན་མི་10་15་དེ་ཚོ་ཚང་མ་ལ་ད་སྐྲ་ཤད་མེད་པ་དེ་ཁོ་ལ་ཕར་ཁུངས་སྐྱེལ་བྱེད་ཡ་ལ་ག་རེ་བྱེད་ཀྱི་ཡིན་པ། ཁོ་ཚོ་ཚང་མ་ཁ་ཐོན་ཚར་ལ། སྨན་ཁང་ནང་ཁྲིད་འགྲོ་ཡིན་ཟེར་གང་ག་མི་སྨན་ཁང་ནང་། ད་དེ་སྐྲ་ཤད་མཐོང་བསྡད་དེ་ང་ཚོ་མིག་གི་དབང་པོ་སྒང་ལ་ན་ཚ་དེ་འདྲ་གི་སྐྲ་ནང་བཞིན་དེ་འདྲ་མ་ཕབ་ཕབ་པོ་དེ་འདྲ་ཁོ་དབང་པོ་སྒང་ལ་སྐྱེ་གི་ཡོད་ས་རེད་བ། སྐྱེ་གི་ཡོད་རེད་བ། ད་སྦྲང་མ་དེ་ནང་བཞིན་སྨེ་བ་ནང་བཞིན་དེ་འདྲའི་སྦྲང་མ་འདྲ་པོ་འདྲ་པོ་དེ་འདྲ་ཡང་འདི་སྐྱེ་དུས་ཙམ་པ་མི་གི་ནང་དཀར་ཡོལ་ནང་སྦྲང་མ་འདུག་བསམ་གི་རེད་བ། རྨ་བྱའི་མདོངས་དང་སྦྲང་མ་ལ་སོགས་ཟེར་ཞོག་མི་གི་སྦྲང་མ་མཐོང་ཡོང་གི་རེད། ད་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ད་ལྷག་པར་ཡང་ད་འདི་ལས་ང་རང་ཚོ་ལ་སྙིང་རྗེ་ཆེ་བོ་སྐྱེ་གི་ཡོད་རེད་ད། ཁོ་གནས་ལུགས་ཕར་མཐོང་ཆོག་ཆོག་འདྲ་པོ་དེ་པ། ཟ་ཆོག་ཆོག་འདྲ་པོ་ཡིན་པ་ལ་དེ་མཐོང་མ་ཐུབ་པ་བྱས་རོ། རོ། དེ་ལ་ཡིད་ཆེས་དགོས་མ་རེད་ང་ཚོ། ཁོ་སྡུག་བསྔལ་ཡོང་ཡ་དེ་ལ་ཡིད་ཆེས་བྱེད་བསྡད་དགོས་རེད་ད། སྡུག་བསྔལ་ཡོང་བསྡད་དགོས་རེད་དེ་ནས། སོ་སོ་སེམས་སྡུག་མེད་ཡ་དེ་སོ་སོ་ཉམས་མྱོང་དེ་ཧ་གོ་གི་ཡོད་རེད་དེ། སེམས་སྡུག་བསྔལ་ཡོང་ཧ་གོ་གི་ཡོད་རེད། རེག་གི་མེད་ཡ་དེ་ཧ་གོ་གི་ཡོད་རེད་དེ། དེ་ད་ག་རང་དེ་འདྲ་བསྡད་བསྡད་ཀྱི་འདུག་ད་ས་བཅད་དེ་ང་ཚོ་རེད་སོང་། འདི་སྐབས་ཀྱི་དོན་ལ་སྦྱར་ཏེ། ཡན་ཆད་དཔྱད་པ་གནང་རོགས་ད། ད་དཔེ་ཁོ་རང་དུ་དཔེ་ཁོ་རང་དུ་ཧང་སང་ཡ་དེ་དཔེ་ཅིག་ཡིན་ས་རེད་དེ། ད་སློབ་དཔོན་ཟླ་བ་གྲགས་པ་དེ་འདྲའི་བྱས་ནས་དགོངས་པ་བཞེས་ཞུ་གི་ཡོད་རེད། དགོངས་པ་བཞེས་ནས་ད་སོ་སོའི་དགོངས་པ་འཁོར་ཡ་དེ་ཨ་ནི་བས་ཁོ་རང་ཅིག་ག་རེ་ཟ། ཁོ་བསྟན་བཅོས་ནང་ལ་མར་ཕབ་ནས་ཨ་ནི་ཁོ་རང་འདི་མི་གའི་ཤོག་ཐོག་ལ་མར་ཁོ་རང་གི་དགོངས་པ་ཡོད་པ་ནང་བཞིན་རྗོད་བྱེད་ཚིག་གི་སྒོ་ནས་དཔེ་ཅིག་ཆ་ཚང་བ་ཅིག་གསལ་པོ་ཅིག་མར་ཕབ་ཐུབ་ཀྱི་ཡོད་རེད། ད་དེ་ཞེ་པོ་ཆགས་བསྡད་ཡོད་རེད་ད། ང་རང་ཚོའི་བསམ་བློ་ཅིག་འཁོར་ནས་མར་ཚིག་བྲི་ག་འགྲོ་དུས་ཡང་བྲི་ཐུབ་མ་རེད་ད་ཡང་། རེད་བ། འཐོར་བསྡད་འགྲོ་བ་ཞིག་ཕར་བྲི་ག་འགྲོ་དུས་འཐོར་བསྡད་འགྲོ་བ་ཞིག་བསམ་བློ་ནང་འོ་སུ་ཡོད་བསྡད་ཟེར་བ་ཞིག་ ད་ཁོ་རང་དཔེ་ཅིག་རྩ་བ་ཁོ་རང་ཕར་བློར་སྐྱོར་རྒྱུ་ཡོད་ན་ཨ་ནི་ད་ག་རང་གི་ད་ཁོ་དཔེ་དོན་དཔེར་ན་རོ། ཚིག་ཉུང་ཉུང་གི་ཁོ་དཔེ་དོན་གསལ་པོ་ཅིག་འདི་ཆགས་བསྡད་འདུག་བ། རྗེ་རིན་པོ་ཆེ་གིས་ད་དེ་ལས་དེ་དེ་བཞིན་ནོ་ཟེར་ཞུ་ཟེར་ཞུ་མ་གཏོགས་ཞིབ་པོ་ཅིག་འདི་ན་ལས་ཚིག་འགྲེལ་རྒྱས་པོ་གསུངས་མི་འདུག་ད་ང་ཚོ་འདི་ནས་མར་བྱས་ནས་འདི་ལ་ཅིག་འགྲོ་དགོས་རེད་པས། ཨ་ལས་གོ་བ་ཨ་ལས་གོ་བ་ང་ཚོ་འདི་དཔྱད་པ་བྱེད་དགོས་ཁར་འདི་ནས་མར་དཔྱད་པ་བྱེད་དགོས་ཡ་དེ། གཞན་སྐྱེ་འགོག་པ་ནི། འཇིག་རྟེན་པའི་ལྟ་བ་ཁོ་ན་ལ་གནས་ནས་མི་བྱེད་ཅིང་འཕགས་པས་དེ་ཁོ་ན་ཉིད་ཀྱི་གཟིགས་པ་ཁས་བླངས་ནས་དོན་དམ་པར་འགོག་པ་ཡིན་པར་ཐལ། ལ། གཞན་སྐྱེ་དེ་ནི་དོན་དམ་པར་འགོག་པ་ཡིན་པར་ཐལ། ཡིན། གཞན་སྐྱེ་བཀག་པ་ལ་དོན་དམ་གྱི་ཁྱད་པར་སྦྱར་དགོས་པར་ཐལ། གཞན་སྐྱེ་བཀག་པ་ལ་དོན་དམ་གྱི་ཁྱད་པར་སྦྱར་མཁན་དེ་རང་རྒྱུད་པ་རེད་བ། རང་ལུགས་ཀྱི་ཁོ་ཐ་སྙད་དུ་མེད་གསུངས་ཚར་དུས་གཞན་སྐྱེ་བཀག་པ་ལ་དོན་དམ་གྱི་ཁྱད་པར་སྦྱར་མི་རིགས་པའི་ཕྱིར་ཡ། ལ། དགག་བྱ་ལ་དོན་དམ་གྱི་ཁྱད་པར་མ་སྦྱར་ནས་དགག་དགོས་པའི་ཕྱིར། དེ་དགག་དགོས་ཡོད་ན་དེ་ནི་དོན་དམ་པར་འགོག་པ་ཡིན་ནོ་གསུངས་ཡོད་དེ་ག་རེ། ད་ཕར་ཕྱོགས་དེ་ལས། དོན་དམ་པར་གཞན་སྐྱེ་བཀག་པ་ལ། འཇིག་རྟེན་པའི་ངོར་གཞན་སྐྱེ་གྲུབ་ཏུ་ཆུག་ཀྱང་མི་གནོད་དོ་ཟེར་བ། ད་དེ་ཚོ་ལུང་དྲངས་ཡ་རེད། ད། ད་རྩ་བ་ཁོ་རང་གི་དགོངས་པ་དེ་ཡང་ཁོ་རང་ཨ་ནི། ག་ཡིན་ན་ཅིག་དེ། ཟག་པ་མེད་པའི་ཡེ་ཤེས་ཀྱི། རེད་བ། ཟག་པ་མེད་པའི་ཡེ་ཤེས་ཟག་པ། དྲི་མ་དེ་ཟག་པ་མེད་པའི། མ་རིག་པས་མ་བསླད་པའི། མ་རིག་པས་མ་བསླད་པའི་དྲི་མ་དེ་ཟག་པ་མེད་པའི་བློ་ལ་གནོད་པ་ཡོད་པ་མ་ཡིན་པས་ཟེར་བ། བྱས་ཙང་འདི་བྱེད་དུས་གཞན་སྐྱེ་ཨ་ནི་དོན་དམ་པར་མེད་པ་དེ། མ་རིག་པས་མ་བསླད་པའི་ཟག་པ་མེད་པའི་བློ་དེ་གི་ཁོ་ཨ་ནི། གྲུབ་པ་ཁས་ལེན་ལྡན་འགྲོ་བ་ཞིག་འདུག་བ། རེད་བ། རྟོགས་པ་ཁས་ལེན་ལྡན་འགྲོ་བ་ཞིག་འདུག་བ། རེད་བ། ད་གིན་དཔེ་ཡི་སྐབས་སུ། ཕ་གི་ལ། དཔེ་ཡི་སྐབས་སུ། གང་དུ་རབ་རིབ་ཅན་གྱི་སྐྲ་ཤད་དམིགས་ས། སྐྲ་ཤད་འདུག་བསམ་ས་གི་དཀར་ཡོལ་དཀར་ཟངས་དེ་ནང་ལ། མིག་དག་པ་དེ་གིས་བལྟས་ཡོང་དུས་རེད་བ། མིག་དག་པ་དེ་གིས་བལྟས་ཡོང་དུས། སྐྲ་ཤད་མེད་པ་གཟིགས་རེད་བ། སྐྲ་ཤད་མེད་པ་མཐོང་རེད་བ། དེ་གཉིས་དཔེ་བྱ་དགོས་རེད་བ། དེ་བྱེད་དུས་ཁོ་ཏག་ཏག་གཞན་སྐྱེ་དོན་དམ་པ། གཞན་སྐྱེ་མེད་པ་དེ་སྟོང་ཉིད་བཞག་སྟེ་དགོངས་སུ་རེད། དོན་དམ་བདེན་པ་ཡིན་ལབ་དེ་འདྲ་ཞིག་གོ་གི་འདུག་ད། ལ། ད་གཞན་སྐྱེ་ཀུན་རྫོབ་བདེན་པ་ཡིན་ན། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་རེད་བ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་ན། ད་འདི་འབྲེལ་བ་གང་ཡང་མི་འདུག་བ་ད། རེད་བ། དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་རེད་མ་སོང་བ། ལ། ག་རེ་ཟ། གཞན་སྐྱེ་མེད་པ་དེ་དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་རེད་ཟེར་ན། ལ། འོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་པར་ཐལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་ཡ་ཐལ། རྙེད་རེད་བ། རྙེད་དུས་ཙམ་པ་ད་སྐབས་ཀྱི་དོན་ལ་སྦྱར་ཡོང་དུས། དེ་ཁོ་ན་ཉིད་ཀྱི་དོན་ཐ་སྙད་པའི་ཚད་མས་མི་འཇོག་པ་དེའི་ཕྱིར་ཟེར་དེ་ག་རེ་རེད་ད། གཞན་སྐྱེ་མེད་པ་དེ་ཐ་སྙད་པའི་ཤེས་པས་འཇོག་སོང་བ་ད། བྱེད་རྒྱུ་མེད་པ་ཆོས་ཅན། ཐ་སྙད་པའི་ཤེས་པས་འཇོག་པ་ཡིན་པར་ཐལ། ཐ་སྙད་པའི་ཤེས་པས་འཇོག་ན། ཨ་ནི་དེ་ཁོ་ན་ཉིད་ཀྱི་དོན་ཐ་སྙད་པའི་ཤེས་པས་མི་འཇོག་པ་དེའི་ཕྱིར། འཇོག་གི་ཡོད། ཐ་སྙད་པའི་ཤེས་པས་འཇོག་གི་ཡོད་མ་རེད། གཞན་སྐྱེ་འགོག་པ་ནི་འཇིག་རྟེན་པའི་ལྟ་བ་ཁོ་ན་ལ། ད་གལ་སྲིད་ཐ་སྙད་པའི་ཤེས་པས་འཇོག་ན་ག་རེ་ཆགས་ཀྱི་ཡོད་རེད། རེད་བ། གཞན་སྐྱེ་འགོག་ཡ་དེ་འཇིག་རྟེན་པའི་ལྟ་བ་ཁོ་ན་ལ་གནས་ནས་འགོག་མཁན་འདྲ་པོ་ཆགས་རེད་བ་ད། མི་བྱེད་ཅེས་ཟེར་བ། འཕགས་པས་དེ་ཁོ་ན་ཉིད་གཟིགས་པ་ཁས་བླངས་ནས། འཕགས་པས་དེ་ཁོ་ན་ཉིད། འཕགས་པས་དེ་ཁོ་ན་ཉིད་གཟིགས་པའི་སྐབས་ཀྱི་ཡོད་པ་དེ་ཁས་བླངས་ནས་རེད་བ། འོ་དེ་ནང་ལ་གཞན་སྐྱེ་མི་འདུག་ལབ་ཀྱི་ཡོད་ཟེར་ང་ཚོ་གིས། འཕགས་པས་དོན་དམ་དེ་ཁོ་ན་ཉིད་གཟིགས་པའི་འདི་གི་ཁོ་རང་གཟིགས་ས་འབྱོར་བ། དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་ས་གི་འདི་ནང་ལ་གཞན་སྐྱེ་མི་འདུག་ལབ་བསྡད་ཀྱི་ཡོད་ཟེར་ད། གཞན་སྐྱེ་ཡོད་ན་འདི་ན་ཡོད་དགོས་རེད་ཟེར། རེད་བ། དེ་གི་ནི། དེ་གི་གཞན་སྐྱེ་མེད་པ་གཟིགས་བཞག་ཟེར་ད་དོན་དག་དེ་རེད་བ། ད་གིན་ཡི་གེ་དཔེ་ལ་བྱེད་དུས་ཙམ་པ་ནི། སྐྲ་ཤད་དེ་ནི་མིག་དག་པ་དེ་གིས་གང་དུ་སྐྲ་ཤད་ཡོད་པ་མཐོང་ས་དེ་ལས་སྐྲ་ཤད་མེད་པ་མཐོང་བ་དེ་སྐྲ་ཤད་ཀྱི་དེ་ཁོ་ན་ཉིད་ཡིན་པ། ད་འོ་ལ་མེད་གས་ལས་དོན་དམ་བདེན་པའི་མཚན་ཉིད་བསྟན་ས་ཁ་ཐུག་ལ་མགོ་ནས་ཅིག་སླེབས་ཀྱི་རེད་བ། མགོ་ནས་ཅིག་སླེབས་ཀྱི་རེད་ད། ད་དཔེ་དོན་འདི་ཡག་པོ་ཅིག་རྒྱག་རོགས་གནང་ཟེར་ནས་མ་ཡག་པོ་ཅིག་སྐད་ཆ་དྲི་ཡ་རེད། ལམ་སང་ག་ཅི་མ་བྱུང་ལབ་མ་ཡོང་རེད་ཟེར་བ། ང་ཚོ་དེང་སང་ག་ཅི་མ་བྱུང་ལབ་འོང་འདུག་ཧ་ནི། ད་ང་ཚོ་དེ་སོ་སོ་ཤེས་རྒྱུད་དེ་ཁོ་རྩ་བ་ནས་འགྱུར་བ་བཏང་ཡ་གི་དེ་འདྲའི་འཆར་གཞི་མེད་ནས་དེ་འདྲའི་འགྲོ་བསྡད་ཡ་ཡིན་ན་ག་ཅི་མ་ཡིན་ལབ་འགྲོ་དེ་འདྲ་རེད་ད། ཁོ་དེ་ཉིད་དངོས་གནས་བདེན་པ་གཉིས་ཁོ་གཏན་ལ་ཕབ་ཡ་གི་ད་འཆར་གཞི་གང་མེད་རེད་ད། རེད་བ། ད་འོ་ལ་མེད་གི་ཅིག་སླེབས་ཀྱི་རེད། སེམས་བསྐྱེད་དྲུག་པ་མེད་གི། སྟོང་ཉིད་ཀྱི་ར་ཡ་ཤེས་ས་ཁ་ཐུག་སླེབས་ཀྱི་རེད། ནས། རང་བཞིན་ཟེར་ཏེ་སྟོང་ཉིད་ལ་བཞག་ནས་ད་སྟོང་པ་ཉིད་ཚད་མས་གྲུབ་རྒྱུ་མེད་ན། ཨ་ནི་བྱང་ཆུབ་སེམས་དཔའ་སྐྲ་དང་ཁ་སྤུ་བྲེགས་ནས་གོས་ངུར་སྨྲིག་གྱོན་པ་ལ་དོན་དག་ཡོད་མ་རེད་ཟེར་ད་དེ། ཁོ་རྩ་བ་དེ་གཞི་རྩ་འཇོག་བཏང་ཡ་རེད་མི་འདུག་བ། འཇིག་རྟེན་པ་དང་འདྲ་བོ་འདྲ་བོ་བྱས་ནས་འགྲོ་ཡ་རེད་འདུག་བ། འདི་འགྲོ་ཡ་ཡིན་ན་འཇིག་རྟེན་པ་ནང་བྱས་བྱས་འགྲིག་གི་འདུག་བ་རོ། ང་ཚོ་འདི་དཀའ་ལས་ཁག་རོགས་རེད་དེ། ང་ཚོ་ཚོགས་པ་ལོགས་ཀ་བཙུགས་དགོས་མི་འདུག་ཟེར་ད། ཨ་ནི། ཀུན་ཏུ་རྒྱུའི་ཕྲེང་བ་ཅན། ཀུན་ཏུ་རྒྱུའི་ཕྲེང་བ་ཅན་ཨ་ནི། ཆོས་འདི་ལ་མི་མོས་པར་འགྱུར་རོ་ཟེར་ད། མུ་སྟེགས་པ་མང་པོ་ཞེ་པོ་ཅིག་ད། དེ་སྟོན་པའི་རྗེས་འབྲང་བྱས་ནས་ཁོ་རང་ཚོའི་གྲུབ་མཐའ་བཏང་ནས། བསྟན་པ་ལ་ཞུགས་རོགས་རོ། དཔེར་ན། སྟོན་པ་མངོན་པར་རྫོགས་པར་སངས་ཡི་གེ་ལ་ཨུ་རུ་ཝི་ལ་ཟེར་དེ་ལ་མངོན་པར་རྫོགས་པར་སངས་རྒྱས་ནས། དེ་ནས་མར་ཝཱ་ར་ཎ་སི་འཁོར་ལྔ་སྡེ་དེ་ཚོ་འདུས་ས་ལ་ཕེབས། མི་ནས་ཡང་བསྐྱར་ཡར་ཕེབས་ནས་ཨུ་རུ་ཝི་ལ་ཡར་ཕེབས་དུས་ཙམ་པ་ནས་ཨ་ནི། འོད་སྲུང་གསུམ། འོད་སྲུང་གསུམ་བདུན་ཕྲག་གཅིག་ན་འོད་སྲུང་གསུམ་འཁོར་དུ་འདུས་རེད་བ་རེད་བ། ཀ་ས་པ་ཡིན་ན་ཅི་ལབ་འདུག་ཀ་ས་པ། ཀ་ས་པ་གསུམ་འཁོར་དུ་འདུས་རེད། ཁོང་ཚོ་བུ་སྤུན་གསུམ་འདུག་བ། བུ་སྤུན་རེ་རེ་ལ་ཁོ་རང་ཚོ་བྲམ་ཟེ་500་500་དེ་འདྲ་རེད་བ། གཉིས་ལ་500་500། གཅིག་ལ་250་ཡིན་ན་ཅིག་རེད། 270་ཡིན་ན། ཁོ་ཚོ་དེ་འདྲའི་རྗེས་འབྲང་སློབ་མ་ཡོད་རེད་བ། དེ་ཚོ་གསུམ་ཀ་བདུན་ཕྲག་གཅིག་ནང་ལ་སྟོན་པའི་འཁོར་དུ་འདུས་བཞག་རེད་བ། དེ་ཁོ་སྟོང་ཉིད་ཀྱི་ལྟ་བ་བསྟན་ཡ་དེ་ཆ་ནས་རེད་དེ་འདུག་བ། རྟེན་འབྱུང་གི་ལྟ་བ་འདི་བསྟན་པ་གང་ནི་དེ་ལས་འདི་གི་ཡིད་འཕྲོག་ནས་འཁོར་དུ་འདུས་པ་རེད་ཟེར་བ་རེད་ད། རྟེན་འབྱུང་ལྟ་བ་དེ་ཚད་མས་གྲུབ་རྒྱུ་མེད་ན། ནི་བྱང་ཆུབ་སེམས་དཔའ་སྐྲ་དང་ཁ་སྤུ་བྲེགས་གོས་ངུར་སྨྲིག་གོན་ཡ་དེ་དོན་དག་མི་འདུག་ཟེར་ས་དེ། ག་ས། མི་དགེ་ང་ཚོ། རྟེན་འབྲེལ་བསྟོད་པ་འདི་ལ་སྟོན་པ་ལ་ཡང་བསྟོད་པ་ཕུལ་ཡོང་དུས། རྗེ་བདག་ཉིད་ཆེན་པོས་བསྟོད་པ་ཕུལ་ཡོང་དུས་ཨ་ནི། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་ཟེར་རོ། སངས་རྒྱས་རྗེས་སུ་དྲན་པ་ང་ཚོ་རྗེས་དྲན་དྲུག་ནང་ནས་སངས་རྒྱས་རྗེས་སུ་དྲན་པ་འདི་ཚོ་བྱེད་དུས་ཁོ། རྟེན་འབྱུང་གི་ལྟ་བ་གསུངས་པ་དེ་ཆ་ནས་རྗེས་སུ་དྲན་དགོས་དགོས་ཟེར་བ། བཀའ་དྲིན་སྟོན་པའི་བཀའ་དྲིན་དྲན་དེ་ཆ་ནས་དྲན་དགོས་དགོས་ཟེར་བ། སྟོན་པ་གཞན་ལས་ཁྱད་པར་དུ་འཕགས་པའི་སྟོན་པ་ཡིན་པ་དང་། སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ། དེ་སྒོ་ནས་བསམ་དགོས་ཀྱི་ཟེར་བ། ད་དེ་གི་ཁོ་ངས་བཤད་རྒྱུ་གཞི་རྩ་ཁོ་རང་རྩ་བ་ནས་ཕར་འགྱུར་བ་བཏང་ཡག་གི་དེ་ཐབས་ཤེས་གནང་དགོས་རོགས་ད། ན་ཚ་དང་མ་སོང་ན་ན་ཚ་ང་ཚོ་རྩ་བ་ནས་མར་བཅོས་ཡ་དེ། ཟུར་ཆ་མིན་སྤྲད་མ་བསྡད་ཡ་བྱས། ད་ཆོས་ལུགས་གཞན་པ་དེ་ཚོ་སྒོམ་དང་མང་པོ་ཅིག་ཡོད་རེད་དེ་ཁོ། ཚང་མ་དེ་ཁོ་འཇིག་རྟེན་པའི་ག་ཡིན་གོ། ཟག་བཅས་ལམ་ཟག་བཅས་ཞི་རགས་རྣམ་པ་ཅན་ལ་སོགས་པ་ཁོ་རང་དེ་འདྲའི་ལམ་ཕྱོགས་རེ་བ་དེ་འདྲའི་ཡིན་དུས་ཙམ་པ་ནི། ཟུར་ཆ་མེད་བཟོ་འདྲ་ཆགས་འགྲོ་ཡིན་ཟེར་ད། སྨན་བཅོས་དེ་ལ་གཉིས་ཡོད་རེད་ད། སྨན་བཅོས་དངོས་གཞི་གཅིག་དང་ཟུར་ཆ་མེད་ཟུར་བཅག་དེ་ཡང་གཉིས་ཡོད་རེད་ད། ཟུར་ཆ་མེད་ད། ད་ཁོ་ཤི་བཅོས་ན་ཚ་དེ་བཅོས་ཐུབ་མ་རེད་ད། ཕར་ཚུར་ཕར་འཇམ་དབྱངས་རུ་སོ་རེ་ཅིག་སྨན་ཁང་ནང་མང་པོ་ཉར་བསྡད་ཡོད་རེད་བ། དེ་འདྲའི་ནད་པ་རེད་བ། འོ་དེ་བཟོ་འདྲ་ཆགས་འགྲོ་གི་འདུག་ན་ཚ་སྡུག་རུ་མ་འགྲོ་ཡ་དང་། ཟུར་ཆ་སྨན་བརྒྱབ་བསྡད་ཡ་ཅིག་ཡོད་རེད་བ། འདི་འདྲ་མ་གཏོགས་ན་ཚ་རྩ་བ་ནས་བཅོས་ཡ་ཐབས་ཤེས་ཁྱོན་ནས་མ་བྱས་པ་ཅིག་ཡོད་རེད་བ། འོ་ད་དེ་འདྲ་རེད་དེ་འདུག་བ། ད་དེ་ཨ་ནི་དཔེ་དོན་སྦྱར་ཡོང་དུས། དཔེ་དོན་དེ་སྦྱར་ཡོང་དུས། དཔེ་གང་ལ་ཕར་བསམ་བློ་བཏང་ཡོང་དུས་དོན་ལ་ཚུར་སྦྱར་དུས། གཞན་སྐྱེ་མེད་པ་སྟོང་ཉིད་ཡིན་ལབ་བཤད་ན་བློར་འཆར་བདེ། ང་ནི་བློར་འཆར་བདེ་ངེས་རེད་ཟེར་འདུག་སྟེ། ད་ཡིན་ནའི་ང་ཚོ་ཡིག་ཆ་ལྟར་དུ་བཤད་དུས་ད། མ་གཟིགས་པ་དེ་བདེན་པ་རེད་ཟེར་བ། མ་གཟིགས་པ་དེ་དངོས་གནས་རེད། དོན་དམ་པར་གཞན་ལས་སྐྱེས་སོང་ན། དོན་དམ་དཔྱོད་བྱེད་ཀྱི་དྲི་མ་མེད་པའི་ཡེ་ཤེས་དེ་གིས་གཟིགས་དགོས་ཀྱི་རེད་རོ། དེ་གི་གནས་ལུགས་མངོན་སུམ་དུ་གཟིགས་ས་དེ་ན་བསྡད་ཡོང་གི་རེད་ད་ཁོ། ཁ་སང་ང་ཚོ་དཔེ་དེ་འདྲ་ཡོད་ག་རེ་ཡིན་གོ། དེ་ན་བསྡད་ཐུབ་ཡ་དེ་བསྡད་དགོས་ཡ་དེ། ལ། འོ། དངོས་གནས་ཡིན་མིན་ལྟ་ས་དེ་འདྲ་ཡོད་བ། དངོས་རྫུན་མ་རེད་དངོས་གནས་ལྟ་ས་འཕྲུལ་ཆས་འདྲ་བྱས་ན་ཨ་ནི། འོ་དེ་ན་ཕར་བཏང་བཞག་གི་ན་ཨ་ནི། འོ་དེ་དངོས་གནས་ཡིན་ན་ཁོ་གྲངས་ཀ་བརྩི་འགྲོ་གི་རེད། དངོས་རྫུན་མ་ཡིན་ན་ཁོ་གཡུག་ཡོང་གི་རེད་ད། ད་ད་ལྟ་གཞན་སྐྱེ་དེ་དེ་ནི་ཕར་འཕགས་པའི་དོན་དམ་གཟིགས་པའི་གཟིགས་ངོ་དེ་ནི་ཕར་བཏང་དུས་ཙམ་ད་ག་རེ་བྱས་རེད་ད། གཡུག་ཡོང་གི་རེད་བསྡད་གི་རེད་ད། འོ་དེ། རེད་བ། ད་ཁོ་དེ་ཡིན་དུས་ཙམ་པ་ད་གཞན་སྐྱེ་གཞན་ལས་སྐྱེ་བ་ཡོད་མེད་ཚུལ་བཞིན་དུ་དཔྱོད་པའི། ཁོ་མཐའ་གཙང་མ་ཆོད་ངེས། མཐའ་གཙང་མ་ཆོད་ངེས་རེད་བ། སུ་གང་ལ་དྲིས་པ་གི་ཐག་ཆོད་100%ཐམ་པ་གཙང་མ་དེ་ལས་ལྷག་ཆོད་རྒྱུ་མེད་ངེས། ཐག་གཅོད་བྱེད་མཁན་འགྲོ་བ་དེ། དྲི་མ་མེད་པའི་ཡེ་ཤེས་དེ་ཆགས་བསྡད་ཡོད་རེད་བ། དྲི་མ་མེད་པའི་ཡེ་ཤེས་ཀྱིས་གཟིགས་མི་འདུག་ཟེར་ད་གང་བྱེད་རེད་བ། འདི་ཡོད་ན་འདི་གཟིགས་དགོས་རེད་གཟིགས་ཀྱི་མི་འདུག་ཨ་ནི། ད་མ་གཟིགས་ཡིན་སོང་ཙང་ན་ཁོ་ད་ཡོད་མ་རེད་ཟེར་ད་དེ། རེད་བ། ཡོད་མ་རེད་ཟེར་ད་དེ། ད་ང་རང་ཚོ་ཡིག་ཆ་འདྲ་ཞིག་ད་བསམ་བློ་བཏང་པ་ཡིན་ན། གཞན་སྐྱེ་ཡོད་མེད་དཔྱད་ཡ་དེ་དོན་དམ་ལ་དཔྱད་དགོས་ཀྱི་རེད་ཟེར་བ། དོན་དམ་ལ་དཔྱད་དགོས་ཀྱི་རེད། གཞན་སྐྱེ་མེད་པ་རྟོགས་པའི་ཚད་མ་དེ་དོན་དམ་དཔྱོད་བྱེད་ཀྱི་ཚད་མ་མ་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ན་དེ་ཁོ། དེ་ག་རེ་ཟ། དོན་དམ་ལ་མ་དཔྱད་པ་ཆེ་མི་དགོས་ལབ་མེད་འགྲོ། དོན་དམ་ལ་དཔྱད་རེད་བ། ཐ་སྙད་རང་ག་བ་ལ་དཔྱད་པ་མ་རེད་དེ་དོན་དམ་ལ་དཔྱད་འགྲོ་གི་ཡོད་རེད། གནས་ལུགས་ངོ་མ་ལ་དཔྱད་འགྲོ་གི་ཡོད་རེད་བ། བློ་ལ་ཤར་ཁག་པོ་རེད། རྟགས་ལ་ང་ཚོ་ཡི་གེ་ཆོས་ཅན་མཐུན་སྣང་བ་འཁྲུལ་ཡོང་དུས་ཙམ་པ་ནི། དེ་ནས། གང་ཡིན་ན། བདག་གཅིག་ཡོད་མེད་དཔྱད་པ་དེ་དོན་དམ་ལ་དཔྱོད་པ་ཆགས་འགྲོ་གི་ཡོད་པ། རེད་བ། འོ་དེ། ད་དུས་ཚོད་དཔྱད་པ་བྱས་རེད་ཤག་ང་ཚོ། སྐོར་ར་མགོ་ནས་མགོ་ནས་དེ་མང་པོ་རྒྱག་དགོས་དགོས་ས་རེད་ད། རེད་བ། ད་དེ་ད་ང་ཚོ་འདི་ནས་ཕར་ཏོག་ཙམ་ཞིག་ཀློག་ན་འགྲིག་གི་འདུག་བས། གསུམ་པ་བདེན་གཉིས་སོ་སོར་བཤད་པ་ལ་གཉིས། ཀུན་རྫོབ་ཀྱི་བདེན་པ་བཤད་པ་དང་། དོན་དམ་པའི་བདེན་པ་བཤད་པའོ། དང་པོ་ལ་གསུམ། ཀུན་རྫོབ་པ་གང་གི་ངོར་བདེན་པ་གང་གི་ངོར་མི་བདེན་པ་དང་། ཀུན་རྫོབ་ཙམ་དེ་ གང་ཟག་གསུམ་ལ་སྣང་བ་དང་མི་སྣང་བའི་ཚུལ་དང་། སོ་སྐྱེ་དང་འཕགས་པ་ལ་ལྟོས་ཏེ་དོན་དམ་པ་དང་ཀུན་རྫོབ་ཏུ་འགྱུར་ཚུལ་ལོ། དང་པོ་ལ་དངོས་ཀྱི་དོན་དང་། ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་བཤད་པའོ། དང་པོ་ནི། དང་པོ་ནི། ད་དངོས་ཀྱི་དོན་དེ་གི་ས་བཅད་བརྗོད། ག་ཚོད་རྩ་བ་བརྗོད། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། བཅོས་མ་བདེན་པར། ཀུན་རྫོབ་སྟེ་བཅོས་མ་བདེན་པར་སྣང་དེ་ནི། དེ་གང་ཡོད་མ་རེད་པས། དེ་གང་བཅོས་མ་བདེན་པར་སྣང་དེ་ཆད་ཡིན་ས་རེད་ད། དེ་གང་དེ་ཆད་ཤག་ཁྱོད་ཚོ་འདུག་པས། དེ་གང་འདུག་པས། ངས་འདི་ལ་དེ་གང་མི་འདུག་དེ་གང་བཅོས་མ་བདེན་པར་སྣང་དེ་ནི། ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས་ཏེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུའོ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུའོ། འོ་དེ་རེད་ཤག་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུའོ། ད་བཅོས་མ་ཟེར་དུས་ཙམ་པ་ང་ཚོ་ཁ་སང་ང་ཚོ་དཔེ་ཅིག་སྦྱར་བ་རེད། དེ་ཚྭ་འཕྲོག་ཡ་ཅིག་སྦྱར་བ་རེད། ཚྭ་དེ་ཚྭ་འཕྲོག་ཡ་དེ་ང་ཚོ་ཁོ་དེ་བཅོས་མ་རེད། ཁོ་བློས་བཅོས་བཞག་དགོས་རེད་ད། ཐ་སྙད་པའི་ཤེས་པས་བཅོས་བཞག་དགོས་རེད་བ། ཁོ་བཅོས་མའི་བྲོ་བ་ཅིག་ཆགས་བསྡད་དགོས་རེད་ད། དེ་ལས་ཚྭ་བྲོ་མ་བྲོ་གི་མཚམས་ཁེལ་ཡོད་མ་རེད། རེད་བ། འདི་བྱུང་ན་ཚྭ་བྲོ་རེད། འདི་བྱུང་ན་ཚྭ་བྲོ་ཡོད་མ་རེད་ཟེར་ནས་མཚམས་ཡོད་མ་རེད་ཟེར་བ། མཚམས་དེ་དགོས་ཡ་ཡོད་མ་རེད་ད་གང་བྱེད་རོ། ཁོ་རང་འདི་བཅོས་མ་ཡིན་དུས་ཇ་འཐུང་མཁན་རང་རང་སོ་སོ་གི་ཁོ་རང་ཚ་ཤས་ཆེ་ཆུང་ག་ཡིན་ན་དེ་དང་ཁོ་རང་གི་སེམས་ཁམས་ལ་ལྟོས་ཏེ་ཁོ་ཚྭ་བྲོ་མ་བྲོ་གི་ཅིག་གང་ཟག་རེ་རེ་བྱེ་བྲག་པ་ཁོ་རང་ཁོ་རང་ལ་ལྟོས་ཏེ་གནས་སྐབས་གནས་སྐབས་ལ་དབྱེ་བ་ཅིག་ཆོད་འགྲོ་གི་རེད་ད། རེད་བ། ད་ག་རང་གི་ཁོ་ལ་ཇ་ཞིམ་མ་ཞིམ་དང་། ཨ་ནི་བྱ་བ་ཅིག་བྱེད་འགྲོ་གི་རེད་ད། རེད་བ། ཐ་སྙད་དུ་མགོ་སྐོར་ར་ཐེབས་འགྲོ་གི་རེད་ད། འགྲིག་གི་རེད་ད་དེ། རེད་བ། དེ་བཅོས་མ་རེད་དེ། བཅོས་མ་རེད། འོ་ད་དེ་ཡིན་དུས་ང་ཚོ་དེ་འདྲའི་གི་རྣམ་གཞག་དེ་ཤེས་ན། དེ་འདྲའི་རྣམ་གཞག་དེ་ཤེས་ན་དེ་ནི་ཁོ་དེ་ཕ་གི་ཁོ་ཚྭ་བྲོ་མ་བྲོ་དེ་ཁོ་གནད་དོན་ཁྱོན་ནས་ད་ཆེན་པོ་དེ་འདྲ་མ་ཡིན་པ། གནད་དོན་ཆུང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 ་ཡིན་པ་ཞིག་ད་མགོ་ཚོས་གོ་རེད་བ། མགོ་ཚོས་དུས་ད་དེ་ཕ་གི་ཇ་བཟོ་མཁན་དེ་ཚོ་ལ་ཁོ་ཁོང་ཁྲོ་མ་ཟ་ཡ་དང་བསམ་ཤེས་བྱེད་ཡ་རེད་བ། འོ་དེ། ཁོ་ཚོ་ནོར་འཁྲུལ་མ་ཡིན་པ་དེ་བ་ཅིག་ནི་ཁོ་རང་ཚྭ་ཁོ་རང་བཅོས་མ་དང་བློའི་ཆོས་ཡིན་སོང་ཙང་ནི། བྲོ་བ་དེ་ཁོ་བློའི་ཆོས་ཡིན་སོང་ཙང་ནི་ཁོ་ཅིག་ཡུལ་ཅན་ཐ་སྙད་པའི་ཤེས་པས་ཀྱི་རྩོད་པ་རེད་མ་གཏོགས་ཅིག་གི་ཡུལ་ངོས་ནས་རྩོད་པ་ཡོད་མ་རེད་བ་དེ། དེ་ནི་ང་ཚོ་བས་ཅིག་ཁོ་རྩེད་མོ་སྣང་བ་རེད་བ་ཅིག་བཞག་ཐུབ་དགོས་རེད་བ། ཁོ་རྩེད་མོ་ལས་སྒྲིག་འཛུགས་འདྲ་བོ་ཅིག་ཡོད་རེད་ཁོ་ལ། རེད་བ། ཁོ་སྒྲིག་འཛུགས་དེ་ཁོ་ཐ་སྙད་དུ་ཡོད་པའི་སྒྲིག་འཛུགས་རེད། ཁོ་འགྱུར་བ་བཏང་ཤེས་ན་འགྲིག་གོ་རེད། ཁོ་ཇི་སྲིད་སྒྲིག་འཛུགས་དེ་ཁོ་རང་མོས་མཐུན་བྱས་ནས་གསུངས་པ་དེ་སྲིད་དུ་སྒྲིག་འཛུགས་རེད། མོས་མཐུན་བྱས་ནས་མ་གསུངས་ན་སྒྲིག་འཛུགས་མ་རེད་དེ། ག་ཚོད་ཆོད་ཆོད་འདྲ་བོ་ཅིག་ད། རེད་བ། དེ་བྱེད་དུས་ནི། ཁོ་ད་སོ་སོ་ད་ལྟ་གི་འདི་ནང་ལོགས་ནས་ཡར་ཅིག་ཕྱི་ལོགས་ལ་ཅིག་ཐར་སོང་ན། རྙོག་དྲ་དེ་ཡོད་མ་རེད་རོ་ང་ཚོ། རེད་བ། གཞན་པ་དེ་ན་ཡོད་ཕྱིན་ཆད་ལ་ཁོ་ང་ཚོ་རྨི་ལམ་ནང་བཞིན་རེད། ཁོ་རྨི་ལམ་ནང་ཁོ་གནས་པའི་རིང་དེ་ལ་ཁོ་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་ཅིག་མི་གིས་མྱོང་བསྡད་ཡོད་རེད་བ། གཉིད་སད་ཐོན་སོང་ན་ད་ག་རེད་ད། མི་གི་དང་འབྲེལ་བ་ཡོད་མ་རེད་ད། རེད་བ། ཁོ་ག་རེ་ཡིན་ན་ཡིན་ད་ཁྱད་པར་མི་འདུག་ག་རེ་ཡིན་ན་ཡིན་མ་ཡིན་ན་མ་ཡིན་རེད་བ། ཁོ་རྨི་ལམ་ཡོད་དུས་སུ་ག་རེ་ཡིན་ན་ཡིན་མ་ཡིན་ན་མ་ཡིན་ད། གཉིད་སད་ན་གཉིད་སད་ཚར་ན་འབྲེལ་བ་ཡོད་མ་རེད་ཁོ། འགའ་གཅིག་པོ་འགག་གི་རེད། ཁོ་བཅོས་མ་ཟེར་ཡ་དེ་ང་ཚོ་འདི་ཞིག་ཟེར་དགོས་ད་རོ། བཅོས་མ་ཟེར་ཡ་དེ་གོ་རྒྱུ་ཞེ་པོ་ཡོད་ས་རེད་བ། མི་ཚེ་ཕར་ལྷོད་ལྷོད་ཅིག་སྐྱེལ་ཡ་ཅིག་དང་། ཅིག་ག་རེ་རེད་ད་ང་ཚོ་ཆུང་ཆུང་ཅིག་ལས། ག་རེ་ཟེར་ལབ་དགོས་རེད། ཛ་དྲག་པོ་ར་ཞེ་པོ་ཅིག་ཅིག་རེད་བ། ཛ་དྲག་པོ་ར་ཞེ་པོ་ཅིག་ཅིག་བཟོ་གི་ཡོད་རེད་བ། ད་ཛ་དྲག་ཞིག་གང་ཡོད་མ་རེད། ང་ཚོ་གཞི་རྩ་ཁོ་རང་རང་འཇགས་བཞག་དེ་གཞི་རྩ་འགྱུར་བ་བཏང་ཡ་ཆ་ཞིག་མ་ཡིན་ན་ད་ངས་ང་སྐད་ཤོར་ན་ཞིག་སྐོར་ར་བརྒྱབ་བསྡད་ཅིག་མ་གཏོགས་ཅིག་ག་ཡར་རྒྱས་འགྲོ་གི་ཡོད་མ་རེད་ནི། རེད་བ། ད་བདེན་པར་གྲུབ་པའི་ཚ་དྲོ་བ་རུ་བ་ཅིག་འཛིན་བསྡད་ཡོད་ན་ནི། འདི་གི་བློ་དེ་གི་ང་ཚོ་བློ་རྒྱ་ཆུང་ཆུང་བློ་བུ་སུ་དོག་པོ་བྱེད་དུས་ཨ་ནི་ཇ་བཟོ་མཁན་ལ་ཚོགས་གཏམ་བཏང་ཡང་དགེ་ཕྲུག་ཡིན་ན་དགེ་ཕྲུག་རྡུང་ཡང་ཉན་དགོས་རེད། དགེ་རྒན་ཁ་ཤས་ཁྱོད་ཚ་མོ་བ་ཤུགས་རྒྱབ་བྱས་ཟེར་རོ། ཁྱོད་ཚ་ཏག་ཏག་རྒྱབ་ཤེས་ཀྱི་མི་འདུག་ཟེར། ཕ་གི་ཅིག་ཚ་ཏག་ཏག་རྒྱག་ཡག་གི་ཅིག་ཕོར་པ་ཅིག་ཡོད་བསྡད་པ་བཟོ་རེད་ཅིག་དེ་ཡོད་མ་རེད་བ་ནི། མེད་པ་འདི་རེད་བ། འོ་འདི་འདྲ་བོ། ག་བ་ལས་སོང་། ད་དེ་འདི་ཁ་ཐུག་གི་ང་ཚོ་ཚིག་འགྲེལ་དེ། འདི་སེམས་ཅན་དང་དངོས་པོ་ཇི་ལྟར་གནས་པའི་རང་བཞིན་ལྟ་བ་ལ་སྒྲིབ་པ་སྟེ། རྨོངས་པར་བྱེད་པའི་ཕྱིར་ན་གཏི་མུག་སྟེ། མ་རིག་པ་དངོས་པོའི་ངོ་བོ་རང་བཞིན་གྱིས་ཡོད་པ་མ་ཡིན་པ་ལ། ཡོད་པ་མ་ཡིན་པ་ལ་རང་བཞིན་གྱིས་ཡོད་པར་སྒྲོ་འདོགས་པར་བྱེད་པ་ཡིན་ལུགས་ཀྱིས་རང་བཞིན་མཐོང་བ་ལ་སྒྲིབ་པའི་བདག་ཉིད་ཅན་གྱི་ཀུན་རྫོབ་བོ་ཟེར་ཏེ་ང་ཚོ་སྒྲིབ་བྱེད་ཀུན་རྫོབ་དེ་རེད། རེད་བ། སྒྲིབ་བྱེད་ཀུན་རྫོབ་དེ་རེད། འདི་ནི་ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ། ཀུན་རྫོབ་བདེན་པ་ཞེས་པའི་བདེན་པ། ཀུན་རྫོབ་པ་གང་གི་ངོར་འཇོག་པའི་ཀུན་རྫོབ་ངོས་ཟིན་པ་ཡིན་གྱི། ཀུན་རྫོབ་པ་སྤྱིར་ངོས་ཟིན་པ་མིན་ནོ། ངོས་འཛིན་དེ་ཡང་ལང་ཀར་གཤེགས་པའི་མདོ་ལས། དོན་དམ་དངོས་རྣམས་ཀྱང་ཀུན་རྫོབ་དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་བ་དེ་ནི་ཡང་དག་ཀུན་རྫོབ་འདོད། ཅེས་དོན་དམ་པར་རང་བཞིན་མེད་པ་ལ་རང་བཞིན་ཡོད་པར་འཁྲུལ་བའི་བློ་ཀུན་རྫོབ་པ་ཡིན་པར་གསུངས་པ་ཡིན། ཡིན་པར་གསུངས་པའི་དོན་ནོ། སློབ་དཔོན་ཟླ་བ་གྲགས་པས་འདི་དགོངས་པ་བཞེས་ས་དེ་ལང་ཀར་གཤེགས་པའི་མདོ་ལ་དགོངས་པ་བཞེས་ཡིན་ས་རེད་བ། དོན་ནོ། ཀུན་རྫོབ་དེ་ནི། ཀུན་རྫོབ་ཀྱི་ད་སྐད་དོད་ཁ་ཤས་འགྲོ་ས་མི་འདྲ་ཁ་ཤས་ཤིག་འདུག་ཀུན་རྫོབ་དེ་ནི་ཀུན་རྫོབ་ཀྱི་སྐད་དོད་སྒྲིབ་བྱེད་ལ་ཡང་འཇུག་པའི་སྒྲིབ་བྱེད་དོ། ད་དེ་བྱེད་དུས་ཙམ་པ་ནི་སྒྲིབ་བྱེད་ཀུན་རྫོབ་ཏུ་ངོས་ཟིན་པ་བྱས་རེད་བ། ཀུན་རྫོབ་བདེན་པ་ཞེས་པའི་ཚིག་ཟུར་གྱི་ཀུན་རྫོབ་ཏུ་ངོས་བཟུང་གི་ཡོད་རེད། ད་དེ་གཉིས་དོན་གཅིག་རེད། དེ་གང་ལ་སྒྲིབ་ན་ཡང་དག་པ་ཀུན་རྫོབ། ཡང་དག་ཀུན་རྫོབ་འདོད་ཅེས་པའི་ཡང་དག་པའི་དོན་ལ་སྒྲིབ་པའི་ཡང་དག་པ་དོན་ལ་སྒྲིབ་པའི་ཀུན་རྫོབ་བམ། སྒྲིབ་བྱེད་དུ་འདོད་ཅེས་པ་སྟེ། ཡང་ལོག་གཉིས་ཀྱི་ནང་ནས་ཡང་དག་ཀུན་རྫོབ་ཏུ་སྟོན་པ་མིན་ནོ། ད་དུས་ཚོད་ཁོ་གོ་ནོར་ཐེབས་ཡ་གི་དུས་ཚོད་ལ་གསལ་བཤད་གནང་སོང་། རྐང་པ་དང་པོས་བསྟན་པའི་ཀུན་རྫོབ་དང་རྐང་པ་ཕྱི་མ་གཉིས་ཀྱིས་བསྟན་པའི་ཀུན་རྫོབ་གཉིས་གཅིག་ཏུ་མི་བྱ་སྟེ། ཡི་གེ་ལང་ཀར་གཤེགས་པའི་མདོ་ནང་ལས་དངོས་རྣམས་ཀྱང་ཀུན་རྫོབ་ཏུ་ཞེས་པའི་ཀུན་རྫོབ་ཞིག་འདུག་བ། འོ་དེ་བཤད། ད་ཚིག་རྐང་ཐ་མ་ནང་ལས་དེ་ནི་ཡང་དག་ཀུན་རྫོབ་འདོད་ཟེར་ཞིག་འདུག་བ། འོ་འདིར་གོ་དགོས་རེད་ད། ཀུན་རྫོབ་སྔ་མ་དང་ཕྱི་མ་ཟེར་ཏེ། རྐང་པ་དང་པོས་བསྟན་པའི་ཀུན་རྫོབ་དང་རྐང་པ་ཕྱི་མ་གཉིས་ཀྱིས་བསྟན་པའི་ཀུན་རྫོབ་གཉིས་གཅིག་ཏུ་མི་བྱ་སྟེ། དང་པོ་ནི་རང་གི་དངོས་པོ་ན་སྐྱེ་བ་སོགས་སུ་གང་དུ་ཁས་ལེན་པའི་ཀུན་རྫོབ་ཡིན་ལ། ད་སྐྱེ་བ་སོགས་སུ་གང་དུ་ཁས་ལེན་པའི་ཀུན་རྫོབ་དེ་ག་རེ་རེད་ཟེར་ན། ཐ་སྙད་པའི་ཚད་མ་དེ་རེད། རེད་བ། མྱུ་གུ་ལ་སོགས་པ་སྐྱེ་འགག་དེ་ཁོ་ཐ་སྙད་པའི་ཚད་མའི་ངོར་ཡོད་ཟེར་དགོས་རེད་ད། མ་བརྟགས་མ་དཔྱད་པའི་ཐ་སྙད་པའི་ཚད་མའི་ངོར་ཡོད་ཟེར་བ་དེ་རེད། རེད་བ། ཕྱི་མ་ནི་དངོས་པོ་རྣམས་གང་གི་ངོར་བདེན་པར་འཛིན་པའི། གང་གི་ངོར་བདེན་པའི། ཕྱི་མ་ནི་དངོས་པོ་རྣམས་གང་གི་ངོར་བདེན་པའི་བདེན་འཛིན་གྱི་ཀུན་རྫོབ་ཡིན་པའི་ཕྱིར་རོ་ཅེས་ཡ། ད་ཡང་དག་ཀུན་རྫོབ་འདོད་ཞེས་པའི་ཀུན་རྫོབ་དེ་བདེན་འཛིན་ལ་བཞག་དངོས་རྣམས་ཀྱང་ཀུན་རྫོབ་ཏུ་ཞེས་པའི་ཀུན་རྫོབ་དེ་ག་རེ་བཞག་སོང་། ལ། ཐ་སྙད་པའི་ཚད་མ་ལ་བཞག་ཀུན་རྫོབ་བདེན་འཛིན་དེ་ཡི་མཐུས་སྔོན་པོ་ལ་སོགས་པ་གང་གི་རང་བཞིན་གྱིས་གྲུབ་པ་མེད་བཞིན་དུ་དེར་སྣང་བར་སྤྱོད་པའི་བཅོས་མ་སེམས་ཅན་རྣམས་ལ་བདེན་པར་སྣང་བ་དེ་ནི། ཀུན་རྫོབ་བདེན་འཛིན་དེ་ཡི་མཐུས། ད་དེ་གིས་ནི་ཁོ་འཁྲུལ་རྒྱུ་བྱས་ནས། ཁོ་ཕུགས་ཀྱི་འཁྲུལ་རྒྱུ་བྱས་ནས་སྔོན་པོ་ལ་སོགས་པ་གང་རང་བཞིན་གྱིས་གྲུབ་པ་མེད་བཞིན་དུ། དེར་སྣང་བའི་སྤྱོད་པའི་དེར་སྣང་བར་སྤྱོད་པའི་བཅོས་མ་སེམས་ཅན་རྣམས་ལ་བདེན་པར་སྣང་བ་དེ་ནི་སྔར་བཤད་པའི་བདེན་འཛིན་གྱི་ཕྱིན་ཅི་ལོག་གི་ཀུན་རྫོབ་པ་དེའི་ངོར་བདེན་པས། དེའི་ངོར་བདེན་པའི་འཇིག་རྟེན་གྱི་ཀུན་རྫོབ་ཀྱི་བདེན་པ་ཞེས་ཐུབ་པ་དེས་གསུངས་ཏེ། གསུངས་ཚུལ་ནི་སྔར་གྱི་མདོ་དེར་གསུངས་པའོ། སྔར་གྱི་མདོ་ག་དེ། ལང་ཀར་གཤེགས་པའི་མདོ། ངོ་ད་ག་རེད། ཐུབ་པ་དེས་གསུངས་ཏེ་ཟེར་རྩ་བ་ནང་ལ། ཐུབ་པ་དེས་གསུངས་ཏེ་ཞེས་པའི་གསུང་ས་མདོ་དེ་ཁྱེར་ཤོག་ལབ་ན། ལང་ཀར་གཤེགས་པའི་མདོ་དེ་བཞག་རེད་ད། ད་ང་ཚོ་དེ་བ་ཅིག་བཞག་གིན་པས། སང་ཉིན།